ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་དེ་ཚིགས་བཅད་དེ་65། 65ལས་བཞག་ཡོད། 65། ད་65འི་གི་རྩ་བ་དེ་ཁ་སང་ཞུས་པ་ནང་བཞིན་བྱས་ནས། ད་ང་ཚོ་འདུས་བྱས་ཀྱི་ཆོས་སྐྱེ་གནས་འཇིག་གསུམ་སྐད་ཆ་བཤད་ཀྱི་ཡོད་རེད། ད་སྐྱེ་བ་དང་གནས་པ་དང་འཇིག་པ། ད་དེ་རང་བཞིན་གྱིས་གྲུབ་པ་དགག་པ་ཟེར་ཡ་གི་རྩ་བ་དེ་འགྲོ་རེད་ཁ་སང་། ད་ཅིག་རང་བཞིན་གྱིས་གྲུབ་ཟེར་དུས་ག་ལ་ཅི་ད་ང་ཚོ་རང་བཞིན་གྱིས་གྲུབ་པ་ལབ་དུས་ག་ལ་ད་ཅིག་གི་རྒྱུ་དང་རྐྱེན་ལྟོས་པ་མེད་པའི་ཡུལ་ཁོ་རང་ངོས་ནས་གྲུབ་པ་དེ་ལ་རང་བཞིན་གྱིས་གྲུབ་པ་ཟེར་གྱི་ཡོད་རེད། དེ་ཡིན་དུས་ག་ལ་རང་བཞིན་གྱིས་གྲུབ་པ་ཡིན་ན་རྒྱུ་དང་རྐྱེན་ལ་ལྟོས་པ་དེ་འགལ་བ་ཡོང་གི་ཡོད་རེད། དེ་ཡིན་དུས་རྗེ་རིན་པོ་ཆེ་གིས་རྟེན་འབྲེལ་བསྟོད་པའི་ནང་ལོགས་ལ། ངོ་བོ་ཉིད་ངོ་བོ་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ་འགལ་གསུངས་འདུག་བ། དེ་ཡིན་དུས་ངོ་བོ་ཉིད་ཀྱིས་གྲུབ་པ་ཟེར་དུས་རང་བཞིན་གྱིས་གྲུབ་པ་ཟེར་ད་མིང་གི་རྣམ་གྲངས་འདྲ་བོ་ཅིག་རེད། ངོ་བོ་ཉིད་ཀྱིས་གྲུབ་པ། རང་བཞིན་གྱིས་གྲུབ་པ། བདེན་པར་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ། ད་དེ་ཚོ་གང་ག་ལོ་མིང་ཁ་ཁ་སོ་སོ་མ་གཏོགས་དོན་དག་ལ་ཡུལ་སྟེང་ནས་གྲུབ་པ་དེ་ཟེར་གྱི་ཡོད་རེད། ད་རྒྱུ་དང་རྐྱེན་ལྟོས་པ་མེད་པ། རྒྱུ་དང་རྐྱེན་དང་ད་གཅིག་གི་རྒྱུ་དང་འདུས་བྱས་ཀྱི་ཆོས་ཡིན་ན་རྒྱུ་དང་རྐྱེན། འདུས་མ་བྱས་ཆོས་ཡིན་ན་ད་འདུས་བྱས་ལ་ལྟོས་ནས་བཞག་དགོས་ཀྱི་ཡོད་རེད། ད་དེ་ཡིན་དུས་ང་ཚོ་རྩ་བ་ཤེས་རབ་རབ་བྱེད་ག་རེ་ནས་གཅིག་ནང་ལོགས་ལ་རྟག་པ་དང་མི་རྟག་པ་གཉིས་ལྟོས་གྲུབ་ཀྱི་ཐོག་ནས་རྟག་པ་ལ་ལྟོས་ཏེ་མི་རྟག་པ། མི་རྟག་པ་ལ་ལྟོས་ཏེ་རྟག་པ་བཞག་དགོས་རེད། རྟག་པ་ཟེར་དེ་རང་རྐྱ་བ་དཔེ་དེ་ཡུལ་གྱི་ངོས་ནས་གྲུབ་པ་ཅིག་བཞག་གི་མེད་པ་ཡིན་དུས། ད་འདུས་བྱས་འདུས་མ་བྱས་ཆོས་གང་ག་ལོ་ད་རྐྱེན་གྱི་སྟོབས་ཀྱིས་གྲུབ་དགོས་ཡ་ཅིག་རེད་བ། ག་རེ་ཟེར་བ་རེད། གཅིག་གི་བློས་བཞག་ཙམ་གྱིས་ཕར་བློ་གིས་ཕར་དེ་འདྲས་ཅིག་རེད་ཟེར་ཡ་ཅིག་བཞག་ཙམ་གྱིས་མ་གཏོགས་ཕ་རོལ་ངོས་ནས་ཚུར་འདུས་བྱས་ཀྱི་ངོ་བོ་གྲུབ་བསྡད་པ་དང་འདུས་མ་བྱས་ཀྱི་ངོ་བོ་གྲུབ་བསྡད་པ་ཅིག་རྩ་ནས་ཡོད་མ་རེད། དེ་ཡིན་དུས་ག་ལ་འདུས་བྱས་ཀྱི་ངོ་བོ་དང་འདུས་མ་བྱས་ཀྱི་ངོ་བོ་ཚུར་ངོས་ནས་གྲུབ་པ་མེད་པ་ཡིན་དུས་འདུས་བྱས་ཀྱི་ངོ་བོ་དེ་ལ་ཡང་འདུས་བྱས་ཀྱི་མཚན་ཉིད་དེ་ལ་ཡང་ད་སྐྱེ་གནས་འཇིག་གསུམ་ཟེར་བཤད་དགོས་རེད། ད་སྐྱེ་གནས་འཇིག་གསུམ། ད་སྐྱེ་གནས་འཇིག་གསུམ་དེ་རང་བཞིན་གྱིས་གྲུབ་པ་ཡོད་མ་རེད། འདུས་བྱས་ཁོ་རང་རང་བཞིན་གྱིས་མ་གྲུབ་པ་ཡིན་དུས་སྐྱེ་བ་དང་འཇིག་པ་དང་གནས་པ་རང་བཞིན་གྱིས་གྲུབ་ཡོད་མ་རེད་ཟེར་གི་རྩ་བ་དེ་འགྲོ་ནས། ད་དེ་རིང་ད་དེ་ཡན་ཆད་ཀྱི་དེ་རེད། ད་རང་སྡེ་བྱེ་བྲག་སྨྲ་བ་ལ་སོགས་པ་ད་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་མཁན་གྱི་གྲུབ་མཐའ་དེ་ཚོ་བཀག་ཡོད། ད་གཙོ་བོའི་སྐབས་སུ་བབ་པ་བྱེ་བྲག་སྨྲ་བའི་གྲུབ་མཐའ་ཁས་ཞལ་གྱིས་བཞེས་མཁན་གྱི་གང་ཟག་དེ་ཚོ་ལ་ཡ་ད་གྲུབ་མཐའ་སྨྲ་བ་དེ་ཚོ་ལ་བཀག་ཡོད་རེད། དེ་ཡིན་དུས་ག་ལ་བྱེ་བྲག་སྨྲ་བ་གིས་ད་འདུས་བྱས་ཀྱི་ཆོས་སྐྱེ་བ་དང་གནས་པ་དང་འཇིག་པ་དང་དེ་ཚོ་ཡུལ་སྟེང་ནས་གྲུབ་པ་ཅིག་ཁས་ལེན་གྱི་ཡོད་པ་ཡིན་དུས་ད་དེ་བཀག་ཡོད་རེད། ད་ཡུལ་སྟེང་ནས་གྲུབ་པ་ཅིག་ཡང་ཁས་ལེན། རྒྱུ་དང་རྐྱེན་གྱི་སྟོབས་ཀྱིས་གྲུབ་པ་ཅིག་ཡང་ཁས་ལེན་གྱི་ཡོད་པ་ཡིན་དུས་དེ་ནང་འགལ་འགྲོ་གི་འདུག་ཟེར། ད་ནང་འགལ་རེད། རིགས་པས་ཡང་གནོད་ཀྱི་ཡོད་རེད། ལུང་གི་ཆ་ནས་ད་བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོ་སྐབས་ལ་ཆོས་ཐམས་ཅད་འདུས་བྱས་ཀྱི་ཆོས་བདེན་པར་གྲུབ་པ་གསུངས་ཡོད་རེད། ཅེས་ཡིན་ན་ཡང་རིགས་པ་གིས་གནོད་ཀྱི་འདུག་བྱས་ནས་དེ་ནི་བཀག་གནང་གི་ཡོད་རེད། ད་དེ་རང་སྡེ་བྱེ་བྲག་སྨྲ་བ་གཙོ་བོ་བྱས་ནས་ད་དེའི་ཤུགས་ཀྱིས་ད་སེམས་ཙམ་པ་དང་དབུ་མ་རང་རྒྱུད་པའི་གྲུབ་མཐའ་ལ་གནོད་ཀྱི་ཡོད་ན་རིགས་པས་གནོད་ཀྱི་ཡོད་རེད། ད་རང་གི་མཚན་ཉིད་གྲུབ་པ་ཁས་ལེན་པའི་ཁས་ལེན་ཕྱིན་ཆད་ཀྱི་ད་གྲུབ་མཐའ་དེ་ཚོ་གང་ག་ལ་གནོད་ཀྱི་ཡོད་རེད། ཡིན་ནའི་ད་ལྟ་སྐབས་སུ་བབ་པ་བྱེ་བྲག་སྨྲ་བའི་གྲུབ་མཐའ་སྨྲ་བ་པོ་ལ་ཡང་བཀག་གི་ཡོད་རེད། ད་དེ་ཡན་ཆད་ཀྱི་རང་སྡེ་བཀག་པའི་གཞུང་དེའི་རྩ་བ་དེ་འགྲོ་ཡིན་ས་རེད། ད་དེའི་གཞུག་གུ་ལ་གཞན་སྡེ་དེ་ལ་ད་ཕྱི་རོལ་པ་མང་པོ་ཞིག་ཡོད་རེད། ད་ལྟ་སྐབས་སུ་བབ་པ་ཕྱི་རོལ་བྱེ་བྲག་པ་ཟེར་ཅིག་གི་བྱེ་བྲག་པ་གིས་ད་འདུས་བྱས་ཀྱི་དངོས་པོ་དེ་ཚོ་ད་དངོས་པོ་དེ་ཚོ་དེ་ཁས་ལེན་གྱི་ཡོད་རེད་བ། ད་འདུས་བྱས་ཀྱི་ད་རྡུལ་ཕྲན་ལ་སོགས་པ་དེ་ཚོ་འདུས་བྱས་ཀྱི་ཆོས་དངོས་པོ་དེ་ཚོའང་ཅིག་གི་རང་བཞིན་རྟག་པ་ཡིན་ཟེར་ཅིག་ཁས་ལེན་གྱི་ཡོད་རེད་བ། ད་དེ་རང་བཞིན་རྟག་པ་ཡིན་པ་དགག་པའི་གི་གཞུང་དེ་ད་བྱེ་བྲག་པ་དགག་པ། ཕྱི་རོལ་བྱེ་བྲག་པ་དགག་པའི་གཞུང་དེ་ད་རྩ་བ་དེ་རེད་ཤག་གལ་ཏེ་རྟག་ཏུ་གྱུར་ན་ནི། གལ་ཏེ་རྟག་ཏུ་གྱུར་ན་ནི། ཇི་ལྟར་སྐད་ཅིག་མ་ཡིན་དངོས། གལ་ཏེ་འགྱུར་བ་མེད་ན་ནི། དོན་དུ་གཞན་ཉིད་ག་ལ་འགྱུར། ད་དེ་འདྲ་ཡིན་དུས་ག་ལ་ད་ཁོ་རང་གི་བྱེ་བྲག་པ་ལ་སོགས་པ་དེ་ཚོ་གིས་ད་རྡུལ་ཕྲན་དངོས་པོ་དེ་ཚོ་རྡུལ་ཕྲན་གྱི་ཆོས་དེ་ཚོ་སྐད་ཅིག་མ་མ་ཡིན་པའི་རྟག་པའི་དངོས་པོ་ཁས་ལེན་དུས་ད་དེ་བཀག་གི་ཡོད་རེད། ད་དེ་ཡང་ནི་སྐད་ཅིག་མ་མ་ཡིན་པའི་རྟག་པའི་དངོས་པོ་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་རྟག་ཏུ་འགྱུར་བ་འགྲོ་ནས་ད་རྡུལ་ཕྲན་དེ་ཚོ་འགྱུར། རྡུལ་ཕྲན་དེ་ཚོ་བསགས། རྡུལ་ཕྲན་དེ་ཚོ་གོང་བུ་ཆགས་ཡ་ཅིག་ཡོང་གི་ཡོད་པ་ཡིན་དུས་ག་ལ་ཁོ་རྟག་ཏུ་སྐད་ཅིག་མ་མ་ཡིན་པའི་དངོས་པོ་མ་རེད། མ་ཡིན་པ་ཞིག་ན་ཁོ་རྟག་དུས་རྟག་ཏུ་འགྱུར་བ་འགྲོ་གི་རེད། ཁོ་རང་བཞིན་ཁོ་རང་འགྱུར་བ་འགྲོ་ནས་དེ་ནས་འགྱུར་བ་ཕྱིན་པའི་དབང་གིས་དེ་ནས་ཕར་ང་ཚོ་ད་ལྟ་ཞུས་པ་ནང་བཞིན་བྱས་ནས་རྡུལ་ཕྲན་དེ་ཚོ་ཡང་བསགས་བྱས་ནས་རྡུལ་ཕྲན་རགས་པ་ཆགས་འགྲོ་ཡ་དེ་ཚོ་ཡོང་གི་འདུག་བ། དེ་ཡིན་དུས་རྟག་ཏུ་རང་བཞིན་ཁོ་རང་རྟག་པ་མ་རེད། ད་ནི་ཕར་དྲི་བ་དྲིས་ཡིན་དུས་རང་བཞིན་རྟག་པ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ཡིན་ན་ཁོ་གནས་སྐབས་ལ་འགྱུར་བ་འགྲོ་གི་འདུག་མི་འདུག་སྐད་ཆ་དྲིས་ཀྱི་ཡོད། ད་གནས་སྐབས་ལ་འགྱུར་བ་འགྲོ་གི་འདུག་མི་འདུག་རྡུལ་ཕྲན་དེ་ཚོ་འགྱུར་བ་ཕྱིན་བྱས་ནས་རྡུལ་ཕྲན་རགས་པ་ཆགས་ཡ་བཟོ་རེད། རེད་བ། དེ་འདྲས་ཀྱི་འགྱུར་བ་འགྲོ་དང་མི་འགྲོ། གནས་སྐབས་ལ་འགྱུར་བ་འགྲོ་གི་ཡོད་དང་མེད། གནས་སྐབས་ལ་འགྱུར་བ་འགྲོ་ཡ་མེད་པས་ན་འདུས་བྱས་ཀྱི་དངོས་པོ་བྱེ་བྲག་པ་གཅིག་ད་ལྟ་དཔེར་ན་གཞན་ཆགས་ཡ་གཅིག་ད་གང་ལྟར་ཡིན་ན་ང་ཚོ་དཔེར་ན་ལུས་རྟེན་འདྲ་བོ་འཇིག་རྟེན་གྱི་མི་ཡི་ལུས་འདྲ་བོ་ཆ་བཞག་པས་ན་བྱིས་པའི་ལུས། དར་མའི་ལུས། རྒན་པའི་ལུས་ཟེར་ཡ་གཅིག་དེ་འདྲས་ཀྱི་གཞན་དུ་གྱུར་པ་ཅིག་ཡོང་ཤེས་མ་རེད། གནས་སྐབས་ལ་ཡང་འགྱུར་བ་མི་འགྲོ། གནས་སྐབས་རྟག་པ་ཅིག་བཞག་པས་ན། གནས་སྐབས་རྟག་པ་ཅིག་བཞག་པས་ན་དུས་ཚོད་ཡང་གཞན་དུ་གྱུར་པ་ཅིག་ཡོང་ཤེས་མ་རེད། ད་ང་ཚོ་ད་ལྟ་ཞུས་པ་ནང་བཞིན་བྱས་ནས་བྱིས་པ་གི་དེ་ལུས་དེ་གཞོན་ནུའི་ལུས། གཞོན་ནུའི་ལུས་དེ་རྒས་པའི་ལུས་ཟེར་ཕར་འགྱུར་བ་ཕྱིན་བྱས་ནས། ད་དཔེར་ན་ང་རང་ཚོ་ལུས་རྟེན་ལ་ཆ་བཞག་པས་ན་ཡང་སྔ་མའི་གི་ལུས་རྟེན་འདི་ག་རང་མི་བསྡད་པ་ཁོ་འགྱུར་བ་འགྲོ་དགོས། དེ་གནས་སྐབས་ཀྱི་འགྱུར་བ་འགྲོ་དགོས། དེ་གནས་སྐབས་འགྱུར་བ་འགྲོ་ཡ་དེ་ཁོ་རང་བཞིན་ཁོ་རང་ མི་རྟག་པ་ཡིན་ཙང་གནས་སྐབས་འགྱུར་བ་འགྲོ་བ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་གནས་སྐབས་འགྱུར་བ་ཕྱིན་པའི་དབང་གིས་དེ་ནི་ཁོ་རང་རང་བཞིན་ཟེར་ཡ་དེ་མི་རྟག་པ་ཡིན་པ་གྲུབ་དགོས་ཀྱི་རེད་མ་གཏོགས་སྐད་ཅིག་མ་མ་ཡིན་པའི་རྟག་དངོས་ཀྱི་དངོས་པོ་བཞག་པ་ཡིན་ན་འགྲིག་གི་མ་རེད་བྱས་ནས། ད་དེ་བྱེ་བྲག་པ་རང་བཞིན་མི་རྟག་པ། རང་བཞིན་རྟག་པ་རེད། གནས་སྐབས་དེ་མི་རྟག་པ་རེད་ཟེར་ལབ་ཡོད་ན་དེ་ནང་འགལ་རེད། གནས་སྐབས་མི་རྟག་པ་ཡིན་པ་ཡིན་ན། ཁོ་གནས་སྐབས་འགྱུར་བ་འགྲོ་ཡ་ཅིག་དགོས་ཀྱི་ཡོད་རེད། ད་གནས་སྐབས་གཞན་གཞན་འགྱུར་བ་ཅིག་དགོས་ཀྱི་ཡོད་རེད། གཞན་གཞན་འགྱུར་བ་ཅིག་ཡིན་པའི་དབང་གིས་དེ་ནས་ཁོ་རང་ངོ་བོ་དེ་ཡང་མི་རྟག་པ་ཡིན་པ་བཞག་དགོས་རེད་མ་གཏོགས་ངོ་བོ་རྟག་པ་ཅིག་ལ་གཞན་དུ་འགྱུར་བ་ཅིག་མི་སྲིད་པ་རེད། ད་ཁོ་རང་བྱེ་བྲག་པ་དེ་གིས་ག་རེ་བཤད་དགོས་རེད་ཟེར་ན། རྡུལ་ཕྲན་ལ་སོགས་པ་དེ་རང་བཞིན་རྟག་པ་སྐད་ཅིག་མ་ཡིན་པའི་དངོས་པོ། དེ་ནས་གནས་སྐབས་མི་རྟག་པ་སོགས་རེད། ད་དེ་འདྲས་ཞིག་དབྱེ་བ་ཕྱེ་བྱས་ནས་ཁས་ལེན་གྱི་ཡོད་རེད། དེ་ལ་ཡང་དགག་པ་སྐྱོན་པའི་རྩ་བ་དེ་རེད། ད་དེ་འདྲས་དེའི་གཞུག་གུ་དེ་ལ་ཡང་། ཕྱོགས་ཆའི་ཁམས་ཐམས་ཅད་དུ། ཟད་པའི་སྐད་ཅིག་རྒྱུན་བགྲངས་ན། མི་འདྲ་བ་ཡིན། ག་ས་མི་འདྲ་བ་ཉིད་མི་དམིགས་ཕྱིར། དེ་རྣམས་གཉིས་ཀ་རིགས་མ། གཉིས་ཀ། དེ་རྣམས་གཉིས་ཀ་རིགས་ལྡན་མིན་གསུངས་རེད། ད་ཨ་ནི་དེ་འདྲའི་ཕྱི་རོལ་པ་ལ་དེ་འདྲའི་རྟགས་གསལ་བཏང་ཡོང་དུས་ག་ལ། ད་དེ་གནས་སྐབས་འགྱུར་བ་ཕྱིན་པ། གནས་སྐབས་འགྱུར་འགྲོ་གི་འདུག་གནས་སྐབས་གཞན་གཞན་ལ་འགྱུར་འགྲོ་ཡ་ཅིག་ཁས་ལེན་མཁན་གྱི་ད་ཕྱི་རོལ་པ་དེ་ལ་ཕར་ཁས་ལེན་པ་ཡིན་ན། ད་རྟགས་གསལ་ཕར་དྲི་བ་དྲིས་ནས། ཨ་ནི་ཁྱེད་རང་གི་གནས་སྐབས་དེ་རྡུལ་ཕྲན་ལ་སོགས་པ་དེ་རྟག་པ་རང་བཞིན་རྟག་གནས་སྐབས་མི་རྟག་པ་ཁས་ལེན་ཡ་དེ་ཕྱོགས་གཅིག་གི་ཆ་ཟད་པར་གྱུར་ནས། ཕྱོགས་གཅིག་གི་ཆ་ད་རྡུལ་ཕྲན་དངོས་པོ་ལ་སོགས་པ་ཕྱོགས་གཅིག་ཟད། ཕྱོགས་གཅིག་མ་ཟད་པའི་སྐབས་ཅིག་འདོད་ནས་གནས་སྐབས་མི་རྟག་པ་རེད་ཟེར་གྱི་ཡོད་པས། ཆ་ཐམས་ཅད་ཀྱི་ཆ་ཐམས་ཅད་ཕར་ཟད་པ་ཅིག་ལ་མི་རྟག་པ་རེད་ཟེར་གྱི་ཡོད་པས། སྐད་ཆ་དྲིས་ཡོང་དུས་ག་ལ། དེ་ཕྱོགས་གཅིག་གི་ཆ་ཟད་པས་མི་རྟག་པ་རེད། གནས་སྐབས་མི་རྟག་པ་རེད་ཟེར་ལབ་ཡོད་ན། ད་དེ་ཡང་ཁྱེད་རང་གི་རིགས་པ་དེ། དེ་ལ་ཡང་རིགས་པ་དེ་དོན་ལྡན་གྱི་རིགས་པ་རེད་མི་འདུག་རིགས་པ་དང་འགལ་བའི་གི་ད། རིགས་པ་རེད་ཤག་ཁྱེད་རང་གི་རིགས་པ་བཏང་ཡ་དེ་རིགས་པ་དེ་རིགས་པ་འགལ་འགྲོ་གི་འདུག་རིགས་ལྡན་རེད་མི་འདུག་གང་ཡིན་ངས་འདུས་བྱས་ཀྱི་དངོས་པོ་ཕྱོགས་གཅིག་འདུས་བྱས་དངོས་པོ་བྱེ་བྲག་པ་གཅིག་ལ་ཡང་ཕྱོགས་གཅིག་དངོས་པོ་རང་བཞིན་གཅིག་ཕྱོགས་གཅིག་རྟག་པའི་རང་བཞིན་བྱས་ནས་དེ་འདྲའི་ཅིག་ཚད་མས་དམིགས་པ་ཡོད་མ་རེད། དེ་འདྲའི་ཅིག་བཞག་ཤེས་ཀྱི་མ་རེད། འདུས་བྱས་ཀྱི་ཆོས་ཡིན་ན་ཕྱོགས་ཐམས་ཅད་ནས་འགྱུར་བའི་རང་བཞིན་གཅིག་འགྱུར་བ་འགྲོ་བའི་རང་བཞིན། ཕྱོགས་དཔེར་ན་དངོས་པོ་བྱེ་བྲག་པ་གཅིག་ལ་བཞག་པས་ན་དངོས་པོ་བྱེ་བྲག་པ་གཅིག་གི་ཕྱེད་ཀ་གཅིག་མི་རྟག་པ་བྱས། ཕྱེད་ཀ་གཅིག་རྟག་པ་ཆགས་དེ་ཡིན་གཅིག་དངོས་པོ་ཚད་མས་དམིགས་པའི་ཡུལ་མ་རེད་ཟེར། ཚད་མའི་ཡུལ་ལ་ཡོད་མ་རེད་ཟེར། དེ་འདྲ་ཡིན་ཙང་ཁྱེད་རང་གིས་ད་ལྟ་དེ་གནས་སྐབས་མི་རྟག་པ་ཡིན་པའི་རྒྱུ་མཚན་ཁུངས་དྲངས་ཡ་གཅིག་ལ། རྡུལ་ཕྲན་གྱི་དངོས་པོ་ཕྱོགས་གཅིག་ཟད། ཕྱོགས་གཅིག་མ་ཟད་པའི་སྐབས་ཅིག་དེ་འདྲས་ཅིག་རྣམ་གཞག་ཅིག་ཁས་ལེན་གྱི་འདུག་བ། དེ་ཡང་རིགས་པ་དང་འགལ་བའི་གི་ཁས་ལེན་ཆགས་དེ་མ་གཏོགས་རིགས་པ་དང་ལྡན་པ་ཅིག་རེད་མི་འདུག་ཟེར། ད་དེ་ཕྱི་རོལ་བྱེ་བྲག་པ་དེ་ལ་རྡུལ་ཕྲན་ལ་སོགས་པའི་གི་དངོས་པོ་རྡུལ་ཕྲན་ལ་སོགས་པའི་ཆོས་དེ་ཚོ་སྐད་ཅིག་མ་མ་ཡིན་པའི་རྟག་པའི་དངོས་པོ་ཡིན་པ་དགག་པ། གནས་སྐབས་མི་རྟག་པ་ཡིན་པ། རང་བཞིན་རྟག་པ་རེད་ཟེར་ལབ་ཡོང་དུས་དེ་རྦད་དེ་འགལ་བ་ཆགས་འདུག་གནས་སྐབས་ཁོ་རང་མི་རྟག་པ་ཡིན་ན་གནས་སྐབས་འགྱུར་བ་འགྱུར་བ་འགྱུར་བ་འགྲོ་བ་ཅིག་དང་གཞན་གཞན་འགྱུར་འགྲོ་བ་ཅིག་ཡིན་ན་ཁོ་རང་ངོ་བོ་དེ་འགྱུར་བའི་རང་བཞིན་ཅིག་མ་བཞག་པ་ཁོ་གནས་སྐབས་དེ་འགྱུར་བ་འགྲོ་བ་ཅིག་ཡོང་གི་མ་རེད། ད་དེ་ཡིན་དུས་གནས་སྐབས་མི་རྟག་ལ་རང་བཞིན་རྟག་པ་ཡིན་པ་དགག་པའི་གཞུང་དེ་ད་ཕྱི་རོལ་བྱེ་བྲག་པ་དགག་པའི་གཞུང་དེ་འགྲོ་རེད། ད་དེའི་གཞུག་གུ་དེ་ལ། ཕྱི་རོལ་ཁྱབ་འཇུག་པ་དེ་དང་ཁྱབ་འཇུག་པ། ཁྱབ་འཇུག་པ་ཟེར་དུས་ད་ང་ཚོ་འཇིག་རྟེན་དྲེགས་པའི་ལྷ་དེ་ལ་ཡང་དྲེགས་པའི་ལྷ་བརྒྱད་བཞག་འདུག་དྲེགས་པའི་ལྷ་བརྒྱད། འཇིག་རྟེན་ན་དྲེགས་པའི་ལྷ་བརྒྱད་ནང་ནས་ཁྱབ་འཇུག་ཟེར་གྱི་འདུག་འོ་ད་དེའི་རྗེས་སུ་འགྲོ་མཁན་གྱི་ད་རྗེས་ཀྱི་རྗེས་འཇུག་པ་སོགས་ཀྱིས་ད་ཁྱབ་འཇུག་དེ་རྟག་པའི་དངོས་པོ་རེད། རྙིང་པ་རེད། སྔོན་མ་ནས་ཡོད་རེད། དེ་ལ་འགྱུར་བ་འགྲོ་ཡ་ཡོད་མ་རེད། སྔོན་མ་ནས་ཡོད་པ་རེད། རྙིང་པ་རེད་ཟེར་ལབ་ཡོང་དུས་ག་ལ་ད་དེ་ལ་ཡ། རྙིང་པ་དང་གསར་པ་ཟེར་ལབ་ཡོང་དུས་ག་ལ་འགྱུར་བ་འགྲོ་བའི་རང་བཞིན་ཡིན་པ་སྒྲུབ་ཡ། ཁོ་རང་རྟག་པའི་གཅིག་གི་ག་རེ་ཟེར་བ་ཁྱབ་འཇུག་ལ་སོགས་པ་ཐོག་མ་མེད་པ་ནས་ཡོད་དེ་ཡང་རྟག་པའི་སྐྱེས་བུ་རེད་ཟེར་ཡ་དེ་བཀག་ཡ་གི་གཞུང་དེ་དེ་རེད་ཤག་སྐད་ཅིག་ཡིན་ན་རིམ་མེད་ཕྱིར། རྙིང་པ་འགའ་དག་ག་རེ་ཟེར། རྙིང་པ་འགའ་དག་ག་ལ་ཞིག་རྟེན་བཅས་སྐད་ཅིག་ཉིད་ཡིན་ན་ཡང་ཟེར། རྙིང་པ་འགའ་དག་ག་ལ་ཞིག་ད་དེ་ཡིན་དུས་ཁྱབ་འཇུག་ལ་སོགས་པ་གི་རྗེས་འབྲང་ཚོ། ལྷ་ཁྱབ་འཇུག་པ་དེ་གི་རྗེས་འབྲང་གི་མི་དེ་ཚོ་ག་ལ་བ་ལ་ན་གྲུབ་མཐའ་སྨྲ་བ་དེ་ཚོ་ག་ལ་བ་ན། ཁྱབ་འཇུག་དེ་དངོས་པོ་མ་རེད། དངོས་པོ་ཡིན་ན་སྐད་ཅིག་མ་ཡིན་དགོས་རེད། སྐད་ཅིག་མ་ཡིན་ན་འགྱུར་བ་འགྲོ་བའི་གི་ད་འགྱུར་བ་སྔ་མ་དང་ཕྱི་མ་གཉིས་དེ་འགྱུར་བ་འགྲོ་ཡ་ཅིག་དང་སྔ་མ་དེ་ཕྱི་མའི་སྐབས་སུ་མེད་པ་ཅིག་བཞག་དགོས་ཀྱི་འདུག་བ། དེ་ཡིན་དུས་ག་ལ་ད་དབང་ཕྱུག་ཟེར་ཡ་དེ་སྔ་མ་ནས་ད་ལྟ་བར་དུ་ཡོད་བསྡད་པ་ཅིག་རེད། དེ་ཡིན་དུས་ག་ལ་ད་དབང་ཕྱུག་ཁྱབ་འཇུག་ཟེར་ཡ་དེ་རྟག་པའི་དངོས་པོ་རེད་མ་གཏོགས། མི་རྟག་པ་མ་རེད། སྐད་ཅིག་མ་མ་རེད་ཟེར་ལབ་ཡོང་དུས་ག་ལ། ད་འདི་རང་ལུགས་ཀྱི་ད་སྔ་མ་ནས་ཡོད་བསྡད་ཡ་ཅིག་ད་ལྟ་རྙིང་པ་རེད་ཟེར་ལབ་ཡོད་ན། རྙིང་པ་ཟེར་ཡ་དེ་ག་ནས་ཡོང་དགོས་ལབ་ན། སྔ་མ་གསར་པ་ཅིག་བྱུང་ནས་དེ་ནས་དེ་ཕྱིས་སུ་ཕར་འགྱུར་བ་ཕྱིན་པའི་དབང་གིས་རྙིང་པ་ཟེར་ཐ་སྙད་བཏགས་དགོས་རེད་མ་གཏོགས། རྙིང་པ་ཟེར་ཡ་ཅིག་ཚུར་ངོས་ནས་གྲུབ་པ་ཅིག་ཡོད་མ་རེད། རྙིང་པ་གསར་པ་ལབ་དུས་ག་ལ་དཔེར་ན་ང་རང་ཚོ་གོས་ལ་སྦྱར་བས་ན་གོས་གསར་པ་རྙིང་པ་ལབ་ཡོང་དུས། གོས་གསར་པ་ཟེར་དུས་གོས་དེ་གྲུབ་ཙམ་ཉིད་ནས། གྲུབ་ཙམ་གྱི་ད་ཆོས་སྐབས་ལ་གསར་པ་ཟེར་ལབ། དེ་སྐད་ཅིག་སྐད་ཅིག་གིས་མ་ཕྱིན་པའི་སྐབས་ལ་རྙིང་པ་ཟེར་ལབ་པ་ནང་བཞིན་བྱས་ན་ཁོ་འགྱུར་བ་གི་རང་བཞིན་ཆ་ནས་རྙིང་པ་ཟེར་མིང་བཏགས་པ་རེད་མ་གཏོགས། འགྱུར་བ་རྒྱུ་ནི་མ་འགྲོ་ཉིད་སྐད་ཅིག་མའི་ཆོས་མ་ཡིན་པའི་གི་གཞི་གཅིག་ལ་ཡང་རྙིང་པ་ཟེར་མིང་བཏགས་ཡ་དེ་ཡོད་མ་རེད། དེ་འདྲ་ཡིན་ཙང་ད་རང་ལུགས་ཀྱི་སྐད་ཅིག་མ་ཡིན་ན། རྙིང་པ་ཡིན་ན། དེ་ནས་གཅིག་ཡིན་དངོས་པོ་ཡིན་དགོས་ཀྱི་རེད། གང་ཡིན་ཟེར་ན་ཁོ་སྔར་མེད་སྔར་གནས་དེ་ཉིད་ཀྱི་དངོས་པོ་དེ་ཕྱིས་སུ་ད་རྙིང་པ་འགྱུར་འགྲོ་ཡ་ཅིག་ཡིན་པས་ཁྱབ་ཀྱི་རེད། ད་འདུས་བྱས་ཀྱི་ཆོས་ཡིན་ན་དངོས་པོ་ཡིན་ན་དངོས་པོ་ཡིན་ན་ཁོ་སྐད་ཅིག་སྐད་ཅིག་སྔ་ཕྱི་སྔ་ཕྱི་ང་ཚོ་སྐད་ཅིག་མ་ཟེར་དུས་ག་ལ་རང་གྲུབ་པའི་སྐད་ཅིག་གཉིས་པ་མི་སྡོད་པ་ལབ་དུས་ག་ལ་སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པའི་སྐབས་ལ་འགག་སྐད་ཅིག་གཉིས་པ་དེ་སྐད་ཅིག་གསུམ་པའི་སྐབས་ལ་འགག་འགྲོ་ཡ་ཅིག་མ་གཏོགས་ཁོ་དེ་ག་རང་གནས་བསྡད་ཡ་ཅིག་མེད་པ་ཡིན་དུས་སྔ་མ་དེ་ཕྱི་མའི་སྐབས་སུ་རྙིང་པ་ཆགས་ནས་མེད་པ་ཆགས་འགྲོ་ཡ་ཅིག་དེ་འདྲ་ཡིན་ཙང་དངོས་པོ་ཡིན་ན་རྙིང་པ་འགྱུར་བས་ཁྱབ་པའི་ཕྱིར། བྱས་ཙང་ད་རྙིང་པ་ཟེར་ཡ་དེ་ཁྱེད་རང་གི་འོ་ཁྱབ་འཇུག་པ་ཁྱེད་རང་ཚོ་གི་ཁྱབ་འཇུག་པ་དེ་རྙིང་པ་རེད། སྔ་མ་ནས་ཡོད་རེད། སྔ་མ་ནས་གནས་དེ་ཡིན་ཅིག་རེད། ད་དེའི་དབང་གིས་བྱུང་བ་རེད། ད་དེའི་དབང་གིས་བྱུང་བསྡད་པ་ཅིག་རེད། སྔོན་མ་ནས་ཡོད་རེད་ཟེར་ལབ་ཡིན་ན་ད་དེ་འགལ་བ་རེད། རྟགས་གསལ་ད་དེ་ཁྱབ་འཇུག་ལ་ཁྱབ་འཇུག་པ་ཚོ་ལ་ཡ་ཁྱབ་འཇུག་རྟག་པ་ཡིན་པ་དགག་པ་དེ་རེད། ཁྱབ་འཇུག་རྟག་པ་ཡིན་པ་དགག་པ། འོ་ད་དེ་གཅིག་བྱས་རེད་བ། ད་དེའི་གཞུག་གུ་ལ་ཁྱབ་འཇུག་རྟག་པ་ཡིན་པ་དགག་པ་འགྲོ་ནས་དེའི་རྗེས་ལ་དེ་ནས་དངོས་པོ་ཡིན་ན་སྐད་ཅིག་མ་ཡིན་དགོས་རེད། སྐད་ཅིག་མ་ཡིན་ན་སྐད་ཅིག་སྐད་ཅིག་ནས་འགྱུར་བ་འགྲོ་དགོས་རེད། ད་དེ་ཡང་སྐད་ཅིག་མ་ཟེར་དེ་ཡང་རྒྱུ་དང་རྐྱེན་ལ་ལྟོས་ཏེ་སྐད་ཅིག་སྐད་ཅིག་ནས་འཇིག་པ་ཅིག་བཞག་དགོས་རེད་མ་གཏོགས། རྒྱུ་དང་རྐྱེན་ལ་ལྟོས་པ་མེད་པའི་སྐད་ཅིག་སྐད་ཅིག་ནས་ཅིག་བཞག་ཡ་ཡོད་རེད་ཟེར་ན་ཡོད་མ་རེད། ཡུལ་དུས་ནས་གྲུབ་པའི་གི་ཆ་ཅིག་རྩ་ནས་ཡོད་མ་རེད་གསུང་ཡ་དེ་སྐད་ཅིག་མ་རང་བཞིན་གྱིས་གྲུབ་པ་དགག་པ་དེ་རྩ་བ་དེ་རེད་ཤག་ཇི་ལྟར་སྐད་ཅིག་མཐའ་ཡོད་པ། དེ་བཞིན་ཐོག་མ་དབུས་རྟག་དགོས། དེ་ལྟར་སྐད་ཅིག་གསུམ་རྟག་ཕྱིར། འཇིག་རྟེན་སྐད་ཅིག་གནས་པ་མིན། བྱས་ཙང་ད་སྐད་ཅིག་མ་ཟེར་དུས་ག་ལ། སྐད་ཅིག་མ་ཁོ་རང་ལ་ཡང་རང་གི་ཆ་ཤས་སུ་གྱུར་ཡང་གི་ཆ་ཕྱེ་དགོས་ཀྱི་འདུག་རང་གི་ཆ་ཤས་སུ་གྱུར་པའི་ཕྱི་མཐའ། རང་གི་ཆ་ཤས་སུ་གྱུར་པའི་ཐོག་མ། རང་གི་ཆ་ཤས་སུ་གྱུར་པའི་དབུས་མཐའ། ད་དབུས་དང་མཐའ་དང་ཕྱི་མ། ཕྱི་མ་དང་དབུས། ཐོག་མ་དང་དབུས་ཟེར་དེ་འདྲའི་ཆ་ཕྱེ་དགོས་ཡ་ཅིག་སྐད་ཅིག་མ་ཁོ་རང་ལ་ཡིན་ན་སྐད་ཅིག་མ་ཁོ་རང་ལ་ཡ་ད་ཐོག་མ་མང་པོ་ཅིག་ཕྱེ་དགོས་ཡ་ཅིག་ཐ་མ། དབུས། ཐོག་མ་ཟེར་དེ་འདྲའི་ཆ་ཕྱེ་དགོས་དུས་དེ་འདྲའི་བརྟག་དཔྱད་བྱེད་ཡ་ཅིག་ཡོད་རེད། དེ་ཡིན་དུས་སྐད་ཅིག་མ་ཁོ་རང་ཡིན་ན་ཡང་ཆ་མེད་འགྱོད་ཀྱི་དངོས་པོ་མ་རེད་ཟེར། ད་ང་ཚོས་ཆ་མེད་ཟེར་ཅིག་ཆ་མེད་ཟེར་དུས་ག་ལ་མེད་པ་རེད། ད་གཞི་གྲུབ་ན་ཆ་བཅས་ཡིན་པས་ཁྱབ་ཟེར། ད་ཐལ་འགྱུར་བའི་ལུགས་ལ་ཆ་བཅས་ཡིན་པས་ཁྱབ། ཆ་བཅས་ཟེར་དུས་ག་ཁོ་རང་དངོས་པོ་ཁོ་རང་ལ་ཡང་ཆ་རེ་རེ་རེ་ནས་བཞག་དགོས་རེད་མ་གཏོགས་ཁོ་ཆ་མེད་པ་ཁོ་ཆ་མེད་ཡུལ་གྱི་ངོས་ནས་གྲུབ་པ་ཅིག་བཞག་ཤེས་ཀྱི་ཡོད་མ་རེད། ཆ་ལ་ལྟོས་ནས་གྲུབ་པ་ཅིག་བཞག་དགོས་དུས་ཆ་བཅས་ཀྱི་དངོས་པོ་ཡིན་ན་དེ་ནས་ཐོག་མ་ཐ་མ་བར་པ་ཟེར་ཡ་ཅིག་གི་བདག་ཉིད་ཡིན་པས་ཁྱབ་ཀྱི་རེད་ཟེར། ད་ག་རེ་ཟེར། སྐད་ཅིག་མ་གསུམ་གྱི་རི་དྭགས་གཅིག་གི་གནས་བདག་ཉིད་ཡིན་པས་ཁྱབ་ཀྱི་རེད་ཟེར། འདི་ཡིན་པ་ཡིན་ཙང་སྐད་ཅིག་མ་གསུམ་གྱི་ད་སྐད་ཅིག་མ་དང་པོ། སྐད་ཅིག་མ་བར་པ། སྐད་ཅིག་མ་ཐ་མ་བྱས་ནས་གསུམ་གྱི་བདག་ཉིད་ཅན་གྱི་དངོས་པོ་ཡིན་པས་ཁྱབ་ཀྱི་རེད། ཆ་མེད་ཀྱི་དངོས་པོ་ནི་མི་སྲིད་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་འཇིག་རྟེན་གྱི་སྣོད་ཀྱི་འཇིག་རྟེན་བཅུད་ཀྱི་འཇིག་རྟེན་ཟེར་དུས་ད་སྣོད་ཀྱི་འཇིག་རྟེན་ལབ་ཡོད་ན་ང་རང་ཚོ་ཉེ་བར་ལེན་པའི་ཕུང་པོ། བཅུད་ཀྱི་འཇིག་རྟེན་ལབ་ཡོད་ན་ང་རང་ཚོ་གནས་སའི་གི་སྣོད་ཀྱི་ད་གནས་དེ་ཚོ་གང་ག་ལོ་སྐད་ཅིག་མའི་རང་བཞིན་ཆགས་བསྡད་ཡོད་རེད། སྐད་ཅིག་སྐད་ཅིག་ནས་འགྱུར་བ་འགྲོ་བའི་རང་བཞིན་ཆགས་བསྡད་ཡོད་རེད། རང་བཞིན་གྱིས་གྲུབ་པ་ཅིག་རྩ་ནས་མ་རེད། ད་ལྟ་སེམས་ཅན་སྣོད་ཀྱི་འཇིག་རྟེན། སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་འཇིག་རྟེན་གཉིས་པོ་དེ་རང་བཞིན་གྱིས་གྲུབ་པའི་སྐད་ཅིག་མ་རེད་པས་ཟེར་ན་དེ་མ་རེད། གང་ཡིན་ཟེར་ན་ཁོ་རང་ཡང་སྣོད་ཀྱི་འཇིག་རྟེན་འདྲ་པོ་ཆ་བཞག་པ་ཡིན་ན་ཕུང་པོ་དེ་ཉེ་བར་ལེན་པའི་ཕུང་པོ་འདྲ་པོ་ཆ་བཞག་པ་ཡིན་ན་རང་གི་ཆ་ཤས་ལ་བརྟེན་ནས་གྲུབ་པ་ཤ་སྟག་རེད། བཅུད་ཀྱི་སེམས་ཅན་ཡང་དེ་དེ་བཞིན་རང་གི་ཆ་ཤས་སུ་གྱུར་པའི་སྐད་ཅིག་མའི་བདག་ཉིད་གསུམ་གྱི་ཆ་གསུམ། སྐད་ཅིག་གསུམ་གྱི་བདག་ཉིད་ཅན་རེད། གང་ཡིན་ཟེར་ན་སྣོད་ཀྱི་འཇིག་རྟེན་ལ་ཡང་སྐད་ཅིག་དང་པོ། སྐད་ཅིག་བར་པ། སྐད་ཅིག་ཐ་མ་བཞག་ཡ་ཅིག་དང་། བཅུད་ཀྱི་འཇིག་རྟེན་ལ་ཡང་སྐད་ཅིག་དང་པོ། སྐད་ཅིག་ཐ་མ། སྐད་ཅིག་བར་པ་ཟེར་བཞག་ཡ་ཅིག་དེ་ཡིན་དུས་ཁོ་རང་ལ་གསུམ་ནང་ཕན་ཚུན་གཅིག་ལ་གཅིག་ལ་ལྟོས་ནས་བཞག་དགོས་ཡ་ཅིག་སྐད་ཅིག་མ་དང་པོ་ལབ་དུས་སྐད་ཅིག་མ་བར་པ་དང་ཐ་མ་ལ་ལྟོས་ནས་བཞག་དགོས་ཡ་ཅིག་སྐད་ཅིག་མ་ཐ་མ་ལབ་དུས་སྐད་ཅིག་མ་དང་པོ་དང་བར་མ་ལ་ལྟོས་ནས་བཞག་དགོས་ཡ་ཅིག་དེ་འདྲ་ཅིག་ལྟོས་གྲུབ་ཀྱི་ཆ་ནས་བཞག་དགོས་རེད་མ་གཏོགས། སྐད་ཅིག་མ་ཟེར་དུས་ཚུར་ངོས་ནས་གྲུབ་བསྡད་པའི་བཟོ་འདྲ་ཅིག་རེད་བ། ཡུལ་གྱི་ངོས་ནས་གྲུབ་པའི་བཟོ་འདྲ་ཅིག་རྩ་བ་ནས་ཡོད་མ་རེད། འོ་ད་དེ་སྐད་ཅིག་མ་རང་བཞིན་གྱིས་གྲུབ་པ་དགག་པ། ད་དེ་སྤྱི་ཡོངས་ཀྱི་རང་སྡེ་དང་། ད་བྱེ་བྲག་པ་ཐུན་མོང་ལ་དགག་པ་བརྒྱབ། ད་རང་བཞིན་གྱིས་གྲུབ་པ་ཁས་ལེན་པའི་གི་སྐད་ཅིག་མ་ཁས་ལེན་གཉིས་ཡོངས་སུ་རྫོགས་པ་ལ་ད་ཅིག་གི་རིགས་པའི་ཐོག་ནས་བཀག་བཞག་པའི་གཞུང་འདི་བྱས། ད་དེའི་གཞུག་གུ་ལ་ནི་སྐད་ཅིག་མ་ཁོ་རང་ཆ་ཤས་ལ་བརྟེན་ནས་གྲུབ་པ་རེད་ལབ་ཡོང་དུས། ཆ་ཤས་ལ་བརྟེན་ནས་གྲུབ་པ་རེད་ཟེར། གྲུབ་སའི་གི་ཆ་ཤས་ཁོ་རང་ཡང་རང་བཞིན་གྱིས་གྲུབ་པ་རེད་ཟེར་ན་དེ་ཡང་མ་ཡིན་པ། ཆ་ཤས་ཁོ་རང་ཡང་ཁོ་རང་ལ་ཡང་ཆ་ཕྱེ་ཡོང་དུས་ག་ལ་ཐོག་མ་དང་ཐ་མ་དང་བར་པ་དང་ད་སྐད་ཅིག་མ་ནང་བཞིན་བྱས་ནས་བསམ་བྱས་ནས་བཤད་དགོས་རེད་མ་གཏོགས། རང་བཞིན་གྱིས་སྐྱེ་བ་དང་རང་བཞིན་གྱིས་གནས་པ་དང་རང་བཞིན་གྱིས་ཐ་མ་ཟེར་ཡ་ཅིག་ཐོག་མ་ཡོད་མ་རེད་ཟེར་ཡ་གི་རྩ་བ་དེ། ད་སྐད་ཅིག་མ་ནང་བཞིན་གྱི་སྐད་ཅིག་མ་ཁོ་རང་ཆ་ཤས་ལ་བརྟེན་ནས་གྲུབ་པ་རེད་ཟེར་ལབ་ཚར་བའི་རྗེས་ལ། ཆ་ཤས་ཁོ་རང་ཡང་རང་གི་ཡང་ཆ་ཤས་ཆ་ཤས་བྱས་ནས་གྲུབ་པ་ཅིག་བཞག་དགོས་རེད་མ་གཏོགས། ཆ་ཤས་ཁོ་རང་རང་བཞིན་གྱིས་གྲུབ་པ་རྩ་ནས་ཡོད་མ་རེད་གསུངས་བཞག་རྩ་བ་དེ་དེ་རེད་ཤག་ཐོག་མ་དབུས་དང་ཐ་མ་ཡང་། སྐད་ཅིག་བཞིན་དུ་བསམ་པར་བྱ། ཐོག་མ་དབུས་དང་ཐ་མ་ཉིད། རང་བཞིན་ལས་ཀྱང་མ་ཡིན་ནོ། བྱས་ཙང་ད་སྐད་ཅིག་མ་ཟེར་དེ། སྐད་ཅིག་མ་དེའི་ཐོག་མ་དང་ཐ་མ་དང་དེ་ཚོ་རང་བཞིན་གྱིས་གྲུབ་པ་སྐྱེ་བ་མི་འདུག་ག། དཔེ་དེ་ནང་བཞིན་བྱས་ནས་ཆ་ཤས་ཟེར་དེ་རང་གི་ཆ་ཤས་ཟེར་དེ་ཡང་ཆ་ཤས་དེ་ཡང་གཅིག་གི་ཐོག་མ་དང་ཐ་མ་དང་བར་པ་ཟེར་གཅིག་གི་དེ་ཡང་སྐད་ཅིག་མ་འདི་ནང་བཞིན་བྱས་ནས་བསམ་བློ་བཏང་ནས་ཡང་ཁོ་རང་གི་ཆ་ཤས་ལ་བརྟེན་ནས་གྲུབ་པ་ཅིག་བཞག་དགོས་རེད། སྐད་ཅིག་མ་རང་བཞིན་གྱིས་མ་གྲུབ་པ་ནང་བཞིན་རང་གི་ཆ་ཤས་དེ་ཡང་རང་བཞིན་གྱིས་གྲུབ་མེད་པ་ཅིག་བསམ་བློ་བཏང་དགོས་རེད། བྱས་ཙང་ད་སྐད་ཅིག་མ་དང་ཆ་ཤས་གཉིས་ཀ་ལོ། སྐད་ཅིག་མ་དང་ཆ་ཤས་གཉིས་ཀ་ལོ་རང་བཞིན་གྱིས་གྲུབ་མེད་པ་གསུངས་བཞག་རྒྱུ་དེ་གསུངས་ཡོད་ཟེར་བ། རང་བཞིན་ལས་ཀྱང་མ་ཡིན་ནོ། ད་དེ་ཆ་ཤས་རྟེན་ཅིང་འབྲེལ་བར་འབྱུང་བ་ག་རེ་ཟེར་དེ། སྐད་ཅིག་མ་དེ་རང་གི་ཆ་ཤས་ལ་བརྟེན་ནས་གྲུབ་པ་རེད་ཟེར་གྱི་ཆ་ཤས་དེ་གཉིས་གཉིས་ཀ་རང་བཞིན་གྱིས་གྲུབ་པ་དགག་པ། གང་ཡིན་ཟེར་ན་དེ་གཉིས་ཀ་ལོ་གཅིག་གི་ག་རེ་ཟེར་བ་ད་དེ་གཉིས་ཀ་ལོ་ད་ཆ་ཤས་སུ་གྱུར་པའི་སྐད་ཅིག་མ་གསུམ་གྱི་བདག་ཉིད་ཡིན་པ་ནང་བཞིན་བྱས་ནས་ཆ་ཤས་དེ་ལའང་སྐད་ཅིག་དང་པོ་ཐོག་མ་བྱས། སྐད་ཅིག་བར་པ་ད་གཉིས་པ་དེ་བྱས། སྐད་ཅིག་ཐ་མ་ཟེར་དུས་གསུམ་པ། ད་དེ་འདྲ་བྱས་ནས་ད་དེ་གསུམ་གྱི་ཆ་ཕྱེ་ཡ་ཡིན་རྒྱུ་བདག་ཉིད་ཅན་གྱི་དངོས་པོ་ཡིན་པའི་ཕྱིར། ད་དེའི་གཞུག་གུ་དེ་ལ་ཡང་གཟུགས་ཅན་གྱི་དངོས་པོ་དེ་ཚོ་རང་བཞིན་གྱིས་གྲུབ་པ་ཡོད་མ་རེད། ད་རང་བཞིན་གྱིས་གྲུབ་པ་ཡོད་པ་ཡིན་ན་རང་བཞིན་གྱིས་གྲུབ་པའི་གཅིག་དང་རང་བཞིན་གྱིས་གྲུབ་པའི་ཐ་དད་གང་རུང་ཅིག་ཡོད་དགོས་ཀྱི་རེད། དེ་ཡིན་དུས་ག་ལ་ད་གཟུགས་ཅན་གྱི་དངོས་པོ་དེ་རང་བཞིན་གྱིས་གྲུབ་པ་གཅིག་ཡང་མེད། རང་བཞིན་གྱིས་གྲུབ་པའི་ཐ་དད་ཡང་མེད་པ་གསུངས་བཞག་རྒྱུ། ད་སྤྱི་དུས་འབྲེལ་གྱི་རིགས་པ། སྤྱི་དུས་འབྲེལ་གྱི་རིགས་པ། དཔེར་ན། སྤྱི་དུས་འབྲེལ་རིགས་པ་གསུངས་བཞག་རྒྱུ་གི་རྩ་བ་འདི་འདི་རེད། ཐ་དད་ཕྱོགས་ཕྱིར་གཅིག་པུ་མིན། ཕྱོགས་མེད་པ་ནི་འགའ་ཡང་མེད། གཅིག་མེད་པ་ནི་དུ་མ་མེད། ཡོད་པ་མེད་པ་མེད་པའང་མེད། ད་གཟུགས་ཅན་གྱི་དངོས་པོ་ལབ་དུས་ག་ལ་ད་ང་རང་ཚོ་ཉེ་བར་ལེན་པའི་ཕུང་པོ་འདི་བཞག་ན་འགྲིག་གི་འདུག་རེད་བ། ཉེ་བར་ལེན་པའི་ཕུང་པོ་འདི་བདེན་པར་གྲུབ་པའི་གཅིག་ཏུ་རེད་པས་གྲུབ་པ་རེད་པས་ཟེར་ན་གྲུབ་ཀྱི་ཡོད་མ་རེད། བདེན་པར་གྲུབ་པའི་གཅིག་ཏུ་གྲུབ་པ་ཡིན་ན་གཅིག་ཡིན་དགོས་ཀྱི་རེད། ད་གཅིག་ཡིན་དགོས་རེད། ཆ་དཔེ་དེ་ཉེ་བར་ལེན་པའི་ཕུང་པོ་དེ་ལ་ཡང་ཕྱོགས་ཀྱི་ཆ་ཕྱེ་ཡ་མེད་རྒྱུ་གཅིག་ཡིན་དགོས་ཀྱི་རེད། དེ་ཡིན་དུས་ག་ལ་ཉེ་བར་ལེན་པའི་ཕུང་པོ་དེ་བདེན་པར་གྲུབ་པའི་གཅིག་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཉེ་བར་ལེན་པའི་ཕུང་པོ་དེ་ལ་ཡང་གཅིག་གི་ཆ་མང་པོ་ཡོད་རེད། ད་ཕྱོགས་ཀྱི་ཆ་མང་པོ་ཕྱེ་ཡ་ཡོད་རེད། ད་ཉེ་བར་ལེན་པའི་ཕུང་པོ་དེ་ལ་ཡང་ཆ་ཤས་མང་པོ་ཕྱེ་ཡ་འདུག་བ། ཆ་ཤས་མང་པོ་ཕྱེ་ཡ་ཡོད་རེད། ད་ང་ཚོ་མགོ་ནས་རྐང་པ་བར་དུ་ལ་ཡང་ཡན་ལག་མང་པོ་ཕྱེ་ཡ་འདུག་ཉིང་ལག་ཕྱེ་ཡ་འདུག་དེ་ཡིན་དུས་ག་ལ་བདེན་པར་གྲུབ་པའི་གཅིག་ཡིན་ན་དེ་ཚོ་ཆ་ཕྱེ་ཡ་མེད་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཉེ་བར་ལེན་པའི་ཕུང་པོ་དེ་བདེན་པར་གྲུབ་པའི་གཅིག་ཏུ་བསྟན་པ་མ་རེད། གང་ཡིན་ཟེར་ན་ཁོ་ལ་ཕྱོགས་དང་ཆ་དང་མང་པོ་ཕྱེ་ཡ་ཡོད་པའི་ཕྱིར་ཟེར་དེ་དགོངས་པ་རེད། ད་དེ་ཉེ་བར་ལེན་པའི་ཕུང་པོ་དེ་བདེན་པར་གྲུབ་པའི་གི་གཅིག་མེད་པ་ཡིན་ན་བདེན་པར་གྲུབ་པའི་དུ་མ་ཡོང་ཤེས་ཀྱི་མ་རེད། བདེན་པར་གྲུབ་པའི་དུ་མ་ཟེར་ཡ་དེ་བདེན་པར་གྲུབ་པའི་གཅིག་ལ་ལྟོས་ནས་བཞག་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན། གཅིག་ཟེར་ཡ་དེ་ག་རེ་ཟེར། བདེན་པར་གྲུབ་པའི་དུ་མ་ཟེར་ཡ་དེ་བདེན་པར་གྲུབ་པའི་གཅིག་ལ་ལྟོས་ནས་བཞག་དགོས་དུས་བདེན་པར་གྲུབ་པའི་གཅིག་བཀག་ཚར་དུས་བདེན་པར་གྲུབ་པའི་དུ་མ་ཤུགས་ཀྱིས་བཀག་འགྲོ་གི་ཡོད་རེད། གང་ཡིན་ཟེར་ན། ཁོ་དུ་མ་ཟེར་ཡ་དེ་གཅིག་ལ་ལྟོས་ནས་བཞག་དགོས་རེད་བ། དེ་ནང་བཞིན་བྱས་ནས་ད་གཟུགས་ཅན་གྱི་དངོས་པོ་དེ་ཚོ་བདེན་པར་གྲུབ་པའི་གཅིག་ཡང་མེད། བདེན་པར་གྲུབ་པའི་དུ་མ་ཡང་མེད་རེད། གང་ཡིན་ཟེར་ན་གཟུགས་ཅན་གྱི་དངོས་པོ་ལ་ཡང་ཕྱོགས་ཀྱི་ཆ་མང་པོ་ཕྱེ་ཡོད་རེད། ཕྱོགས་ཀྱི་ཆ་མེད་པ་ཆ་མེད་དེ་འདྲ་མ་རེད། ད་དེ་སྔོན་ལ་ཡང་ཆ་མེད་ཤེས་བྱ་ལ་མི་སྲིད་པའི་ཕྱིར་ལབ་རེད་བ། ཆ་མེད་པ་ཤེས་བྱ་ལ་མི་སྲིད་པའི་ཕྱིར། འོ་ད་དེ་གི་ག་རེ་ཟེར་བ་རེད། གཟུགས་ཅན་གྱི་དངོས་པོ་བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ་མེད་པ་གསུངས་བཞག་པ་དེ་འགྲོ། ད་དེའི་གཞུག་གུ་དེ་ལ་ཡང་ད་གཟུགས་ཅན་གྱི་དངོས་པོ་རང་ངོས་ནས་གྲུབ་པ་མེད་པ་ཟེར་དུས་སྟོང་ཉིད་དེ་རེད། སྟོང་ཉིད་དེ་ཡང་བདེན་པར་གྲུབ་པ་ཡོད་རེད་ཡོད་མ་རེད་ཟེར་ན་དེ་ཡང་ཡིན་མེད་པ། ཡོད་པ་མེད་པ་མེད་པ་མེད་ཟེར་དུས་ག་ལ་གཟུགས་ཅན་གྱི་དངོས་པོ་རང་ངོས་ནས་གྲུབ་པ་དེ་ཡོད་མ་རེད། ཟེར་དུས་ཡོད་པ་མེད་པ། གཟུགས་ཅན་གྱི་དངོས་པོ་རང་ངོས་ནས་གྲུབ་པ་མེད་པ་ཡིན་ཙང་གཟུགས་ཅན་གྱི་དངོས་པོ་རང་ངོས་ནས་མ་གྲུབ་པ་ཁོ་རང་མ་གྲུབ་པའམ་གཟུགས་ཅན་གྱི་དངོས་པོ་རང་ངོས་ནས་གྲུབ་པས་སྟོང་བའི་གི་སྟོང་བ་སྟོང་ཉིད་ཁོ་རང་ཨ་ནི་རང་ངོས་ནས་གྲུབ་པ་རེད་པས་ཟེར་དེ་ཡང་མ་རེད་པ། མ་ཡིན་པ་གསུང་གི་ཡོད་རེད། ད་དེ་ཡིན་དུས་ག་ལ་ད་དེ་སྟོང་གཞི་དང་སྟོང་གཞི་ཆོས་ཅན་དེ་དང་དེའི་སྟེང་གི་གནས་ལུགས་གཉིས་ཀ་རང་བཞིན་གྱིས་མ་གྲུབ་པ་གསུངས་བཞག་པ། རང་བཞིན་གྱིས་མ་གྲུབ་པ་གསུངས་བཞག་པ་ཅིག་རེད་ཤག་ད་ང་ཚོ་དེ་རེད་བ། སྟོང་རྟེན་འབྱུང་ག་རེ་ཟེར་བ། ད་སྟོང་ཉིད་དང་དེ་ག་རེ་ཟེར་བ་རེད། སྟོང་གཞི་ཆོས་ཅན་གཟུགས་དེ་དང་དེའི་སྟེང་གི་གནས་ལུགས་གཉིས་ཀ་ལ་རང་བཞིན་གྱིས་མ་གྲུབ་པ་གཅིག་པ་ཡིན་པ་གསུངས་བཞག་པ། ཡོད་པ་མེད་པ་མེད་པ་མིན། དེ་ཡིན་དུས་ད་ཤེས་རབ་སྙིང་པོ་ན་གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ་ཟེར་གྱི། ད་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་བཤད་ཡག་གི་རྩ་བ་འདི་ས་རེད། ཡོད་པ་མེད་པའང་མེད་པ་མེད། ཡོད་པ་མེད་པ་ཟེར་དུས་ག་ལ་རང་ངོས་ནས་ཡོད་པ་མེད་པ། རང་ངོས་ནས་ཡོད་པ་མེད་པ་གི་མེད་པའི་གི་ད་མེད་པའི་ཆ་དེ་ད་དགག་བྱ་བདེན་གྲུབ་བཀག་ཙམ་གྱི་ཆ་དེ་གནས་ལུགས་རེད། དེ་ཡང་རང་བཞིན་གྱིས་མ་གྲུབ་པ། དེ་གཉིས་གཉིས་རྟེན་བརྟེན་པ་ཡིན་པའི་ཕྱིར། ད་སྟོང་ཉིད་ད་ཅེ་ཤེས་རབ་སྙིང་པོ་གི་སྟོང་ཉིད་བཞི་སྐོར་གསུངས་བཞག་རྒྱུ་དེ། གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར། ད་སྟོང་ཉིད་དེ་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་གསུངས་བཞག་རྒྱུ་གི་གཞུང་ཚིག་རྐང་བཞི་དེ་གིས་ད། མདོར་བསྟན་གསུངས་བཞག་པ་དང་རྒྱས་པ་གསུངས་བཞག་པའི་རྩ་བ་འདི་ནང་ལ་ད་ཏག་ཏག་ཆགས་བསྡད་ཡོད་རེད། གང་གཟུགས་དང་གཟུགས་ཀྱི་གནས་ལུགས་གཉིས་པོ་དེ་རྟེན་བརྟེན་པ། གཟུགས་ལ་བརྟེན་ནས་གཟུགས་ཀྱི་གནས་ལུགས་བཞག་དགོས་ཡ། གཟུགས་ཀྱི་གནས་ལུགས་དེ་གཟུགས་ལ་བརྟེན་ནས་བཞག་དགོས་ཡ། དེ་ཡིན་དུས་ཁོ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད། ངོ་བོ་ཁ་ཁ་ཡིན་པ་ཡིན། ལྡོག་པ་ཐ་དད་ཡིན་པ་གང་ཞིག་ལ་ངོ་བོ་གཅིག་པ། དེ་ནང་བཞིན་བྱས་ནས་སྟོང་གཞི་ཆོས་ཅན་དེ་དང་དེའི་སྟེང་གི་གནས་ལུགས་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད་གསུངས་བཞག་རྩ་བ་དེ་ཡིན་ས་རེད། ད་དེའི་གཞུག་གུ་དེ་ལ་ཡ། ད་དེའི་གཞུག་གུ་དེ་ལ་ཡ་ད་དཔེར་ན་ང་རང་ཚོ་གཅིག་གི་འདུས་བྱས་ཀྱི་དངོས་པོ་ལ་སོགས་པ། དཔེར་ན་ང་རང་ཚོའི་མདུན་གྱི་གཞི་འདི་ལ་ཡང་ད་ཅོག་ཙེ་འདྲ་བོ་ཆ་བཞག་པ་ཡིན་ན། ཅོག་ཙེ་འདྲ་བོ་དེ་འཇོམས་བྱེད་ཀྱི་གཉེན་པོ་འདྲ་བོ་ཅིག་ང་ཚོ་ཅོག་ཙེ་གཏོར་ཡག་གི་ད་ཐོ་བ་དང་ད་དེ་འདྲས་ཀྱི་གྲི་ལ་སོགས་པ་དེ་འདྲས་ཀྱི་ཐོ་བས་ཀྱི་ཐོ་བ་དང་རྡོ་ལ་སོགས་པ་དེ་ཚོ་གིས་ད་མར་ག་རེ་ཟེར་བ་ཅོག་ཙེ་མར་བཅོམ་པའམ་ཅོག་ཙེ་མེད་པ་བཟོས་པ་དེའི་ཚེ་ན་ཅོག་ཙེ་དེ་རང་ངོས་ནས་གྲུབ་པ་འཇོམས་བྱེད་ཀྱི་གཉེན་པོ་རེད་ལབ་པས་ན་ད་དེ་ནོར་འཁྲུལ་རེད། ཆོས་ཅན་རང་ངོས་ནས་གྲུབ་པ་ཡོད་པ་འཇོམས་བྱེད་ཅིག་གཉེན་པོ་རྩ་ནས་ཡོད་མ་རེད། གང་ཡིན་ཟེར་ན་རང་ངོས་ནས་གྲུབ་པ་མི་སྲིད་པའི་ཕྱིར་གསུངས་ཞེས་པའི་རྩ་བ་འདི་རེད། ཞིག་པའམ་གཉེན་པོ་ཡིས། ཞིག་པ་པའམ་གཉེན་པོ་ཡིས། ཡོད་ཉིད་མེད་པར་རྒྱུ་དྲངས་ན། ཡོད་པ་སྲིད་པ་མ་ཡིན་ཕྱིར། འཇིག་པ་གཉེན་པོ་ཇི་ལྟར་འགྱུར། བྱས་ཙང་ད་བསམ་བློ་ཅིག་བཏང་ཡོང་དུས་ག་ལ། ཞིག་པ་ཟེར་དུས་ད་དངོས་པོ་དེ་ཞིག་པ་མེད་པ་ཆགས་འགྲོ་ཡ་དེ། འཇོམས་བྱེད་ཀྱི་གཉེན་པོ་འདྲ་བོ་ལ་སོགས་པ་དེ་ཚོ་གིས་གང་དངོས་པོ་གཟུགས་དེ་གང་དངོས་པོ་ག་ད་གཟུགས་ཅན་གྱི་དངོས་པོ་འདྲ་བོ་བཞག་པས་ན་དེ་གིས་རང་ངོས་ནས་གྲུབ་པ་མེད་པར་ཅིག་བཟོ་མཁན་ཅིག་ཆགས་འགྲོ་གི་འདུག་གཉེན་པོ་ཆགས་འགྲོ་གི་འདུག་ཟེར་ལབ་པས་ན། ད་དེ་གཉེན་པོ་ག་འདྲས་འགྱུར་གི་རེད། འགྱུར་གི་མ་རེད། གང་ཡིན་ཟེར་ན། རང་ངོས་ནས་གྲུབ་པ་ཟེར་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་སྔོན་ནས་བྱུང་མྱོང་ཡོད་མ་རེད། རང་ངོས་ནས་གྲུབ་པ་ཟེར་ཡ་ཅིག་ཡུལ་སྟེང་ནས་གྲུབ་པ་ཅིག་ཡོད་བསྡད་པ་ཅིག་མེད་པ་བཟོས་པས་ན་ད་འགྲིག་གི་ཡོད་མ་རེད་བ། ང་ཚོ་ཨ་ནི་ཡུལ་སྟེང་ནས་ཡོད་པ་ཅིག་མེད་པར་ཆགས་པས་ན་ད་བློ་ཕྱིན་ཅི་ལོག་ཆགས་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་དེ་བཀག་དགོས་ཡ་མི་འདུག་ཡོད་ན་དགག་མི་ནུས་པའི་ཕྱིར་གསུང་ཡ་རེད་བ། ང་ཚོ་ནམ་རྒྱུན་ལམ་རིམ་ཆེན་པོ་ན་གཅིག་ན་གཅིག་གསུངས་ཡོད་རེད། རིགས་པའི་དགག་བྱ་ལ་མེད་པ་ཅིག་དགོས་ཀྱི་ཡོད་ན་དགག་མི་དགོས་པའི་ཕྱིར། ལམ་གྱི་དགག་བྱ་ལ་ཡོད་པ་ཅིག་དགོས་ཀྱི་མེད་ན་དགག་མི་ནུས་པའི་ཕྱིར། ད་དེའི་ཁ་ཐུག་དེ་གསུང་དགོས་རེད་རོ། བྱས་ཙང་རང་ངོས་ནས་གྲུབ་པ་ཅིག་ཡོད་པ་ཡིན་ན། རང་ངོས་ནས་གྲུབ་པ་ཅིག་ཡོད་ན་དེ་ཡོད་པ་མེད་པ་བཟོ་དགོས་ཡ་མི་འདུག་བ། ཡོད་ན་དགག་མི་ནུས་པའི་ཕྱིར། ཡོད་ན་དགག་མི་ནུས་པའི་ཕྱིར་གསུངས་པ་དེ་ད་དེ་ནས་སྦྱར་ཆོག་དགོས་ས་རེད། རང་ངོས་ནས་གྲུབ་པ་ཡོད་པ་ཡིན་ན། རང་ངོས་ནས་གྲུབ་པ་སྔ་ནས་ཡོད་པ་ཡིན་ན། ད་དེ་འདྲའི་དངོས་པོ་དེ་འཇོམས་བྱེད་ཀྱི་གཉེན་པོ་དེ་རང་ངོས་ནས་གྲུབ་པ་ཡོད་པ་ཅིག་མེད་པ་བཟོ་ཡ་གི་གཉེན་པོ་ཆགས་འགྲོ་ཡ་ཅིག་ཡོང་དགོས་ཀྱི་འདུག་དེ་མེད་པའི་ཕྱིར། རང་ངོས་ནས་གྲུབ་པ་སྔར་ནས་མེད་པའི་ཕྱིར། བྱས་ཙང་རང་ངོས་ནས་གྲུབ་པ་ཅིག་སྔར་མེད་པ་ཡིན་དུས་འཇོམས་བྱེད་ཀྱི་དངོས་པོ་གཉེན་པོའམ་དེ་ཚོ་གིས་སྔར་གཟུགས་ཅན་གྱི་དངོས་པོ་ལ་སོགས་པ་དེ་ཚོ་ཡོད་རང་ངོས་ནས་ཡོད་པ་ཅིག་མེད་པར་བཟོ་ཡ་གི་གཉེན་པོ་ཆགས་ཀྱི་རེད་པས་ཟེར་ན་ཆགས་ཀྱི་མ་རེད་གསུང་ཡ་དེ་རེད། ད་ཁ་ཅིག་གིས་འདི་འདྲ་བསམ་བློ་ཡོད་ས་རེད་ད། དཔེར་ན། ག་རེ་ཟེར་བ་ད་བྱེ་བྲག་སྨྲ་བ་ལ་སོགས་པ་བཞག་བཞག་པས་ན་རང་ངོས་ནས་གྲུབ་པ་ན་སྔ་ནས་ཡོད་པ་ཞིག་ཁས་ལེན་གྱི་ཡོད་རེད་བ། གཞི་གྲུབ་ན་རང་ངོས་ནས་གྲུབ་པས་ཁྱབ། བདེན་པར་གྲུབ་པས་ཁྱབ་ཟེར་གྱི་ཡོད་རེད་ད། གཞི་གྲུབ་ན། ད་ཅིག་ཡིན་དུས་ག་ལ་དེ་འདྲའི་གི་ཆ་ནས་ད་མེད་པ་བཟོ་མཁན་དཔེར་ན་བུམ་པ་ཐོ་བས་བཅོམ་པ་དེའི་ཚེ་ན་ཐོ་བ་འཇོམས་བྱེད་བུམ་པ་འཇོམས་བྱེད་ཀྱི་ཐོ་བ་དེ། ད་བུམ་པ་དེ་རང་ངོས་ནས་གྲུབ་པ་ཡོད་པ་ཅིག་མེད་པར་བཟོ་མཁན་གྱི་གཉེན་པོ་རེད་ཟེར་བཟོ་རེད་ཅེས་ད་དེ། བྱེ་བྲག་སྨྲ་བ་ལ་སོགས་པ་དེ་ཚོས་དེ་འདྲ་ཞིག་བཤད་ཀྱི་ཡོད་རེད། ད་དེ་ཡིན་ན་རང་ལུགས་ཀྱི་དེ་ཡོད་གཉེན་པོ་ཆགས་ཀྱི་མ་རེད། རང་ངོས་ནས་གྲུབ་པ་སྔར་ཡོད་པ་མི་སྲིད་པའི་ཕྱིར། འོ་ད་དེ་འདྲ་རེད་ཤག་སྔ་ནས་ཡོད་པ་ཅིག་མེད་པར་བཟོ་མཁན་ཅིག་གི་གཉེན་པོ་ཆགས་པས་ན་ད་རང་ངོས་ནས་གྲུབ་པ་ཡོད་དགོས་ཀྱི་འདུག་རང་ངོས་ནས་གྲུབ་པ་མེད་པའི་ཕྱིར། འོ་ད་དེ་གསུང་དགོས་ས་རེད། ད་དེའི་གཞུག་གུ་དེ་ལ་ཡང་། དེ་ཕྱིར་མྱ་ངན་འདས་པ་ཡིས། འཇིག་རྟེན་དོན་དུ་སྒྲིབ་མི་འགྱུར། ད་དེ་གསུང་དགོས་དུས་ག་ལ། མྱང་འདས་ཀྱི་གོ་འཕང་ཐོབ་པའི་གང་ཟག་དེ་ཉིད་ཀྱིས། འཁོར་བ་དང་མྱང་འདས་དེ་ཚོ་རང་བཞིན་གྱིས་ཡོད་པ་སྔར་གསར་དུ་བསྒྲིབས་པ་ཅིག་ཐག་རེད། ད་རང་ངོས་ནས་དཔེར་ན། ག་རེ་ཟེར་བ་རེད། དངོས་པོ་ལ་སོགས་པ་དེ་ཚོ་འཇོམས་བྱེད་ཀྱི་གཉེན་པོ་དེ་ཉིད་ཀྱིས་དངོས་པོ་དེ་འཇོམས་ཡག་གི་གཉེན་པོ་དེ་ཉིད་ཀྱིས་དངོས་པོ་འཇོམས་པ་དེའི་ཚེ་ན་སྔར་ནས་རང་ངོས་ནས་ཡོད་པ་ཅིག་མེད་པ་ཅིག་འཇོམས་བྱེད་ཀྱི་གཉེན་པོ་ཆགས་པ་ཡིན་ན་མྱང་འདས་ཀྱི་གོ་འཕང་ཐོབ་པའི་སྐབས་སུ་འཇིག་རྟེན་གྱི་ད་འཇིག་རྟེན་འཁོར་བ་དང་དེ་ཚོ་སྔར་ནས་རང་བཞིན་གྱིས་ཡོད་པ་ཅིག་གསར་དུ་མེད་པ་ཆགས་པ་ཅིག་ཆགས་པའི་གི་ད་སྐྱོན་ཐལ་བའི་སྐྱོན་ཡོད་རེད། དེ་ཡིན་དུས་སྔར་ནས་རང་བཞིན་གྱིས་ཡོད་པ་མ་ཡིན་པའི་ཕྱིར་ཟེར་དུས། དེ་ཕྱིར་མྱ་ངན་འདས་པ་ཡིས། འཇིག་རྟེན་དོན་དུ་སྒྲིབ་མི་འགྱུར། དེ་འདྲའི་བྱས་ཙང་འཇོམས་བྱེད་ཀྱི་གཉེན་པོ་འདྲ་བོ་ལ་སོགས་པ་དེ་ཚོ་གིས་སྔར་ནས་རང་ངོས་ནས་ཡོད་པ་ཅིག་གིས་མེད་པར་བཟོ་ཡག་གི་གཉེན་པོ་ཆགས་པ་ཡིན་ན་མྱང་འདས་ཐོབ་པའི་སྐབས་ལ་ཡིན་ན་ཡང་འཇིག་རྟེན་འཁོར་བ་དང་དེ་ཚོ་ཡང་དཔེ་དེ་རང་བཞིན་གྱིས་གྲུབ་པ་སྔར་ཡོད་པ་ཅིག་གསར་དུ་བསྒྲིབས་པ་ཅིག་མེད་པར་བཟོ་མཁན་གྱི་ཆགས་ཡག་གི་སྐྱོན་ཐལ་བའི་སྐྱོན་ཡོད་རེད་དེ། སྐྱོན་ཐལ་བའི་དེ་སྐྱོན་ཡོང་གི་རེད་ཟེར་ད་གསུངས་བཞག་པ། ཚིག་རྐང་གཉིས་དེ་རེད། ད་ཚིག་རྐང་ཕྱི་མ་གཉིས་དེ་གི་ད་ཤོ་ལོ་ཀ་གཅིག་གི་ནང་ལོགས་ལ་ཚིག་རྐང་དང་པོ་གཉིས་དེ་དེ་འགྲོ་རེད་བ། ད་ཚིག་རྐང་ཐ་མ་གཉིས་དེ་གི་ཚིག་རྐང་པ་ཐ་མ་གཉིས་དེ་ག་རེ་ཟེར་ན། འཇིག་རྟེན་མཐའ་རྣམས་བདེན་རྣམ་ཞི། ཞུས་ན་རྒྱལ་བ་མི་གསུང་བཞུགས། ད་དེ་ཡིན་དུས་ང་ཚོས་དབུ་མ་རྩ་བ་ཤེས་རབ་རབ་བྱེད་27པ་ལྟ་བ་བརྟག་པ་ཟེར་དེའི་ཁ་ཐུག་དེ་ལ་ལུང་མ་བསྟན་གྱི་ལྟ་བ་14ཟེར་ཅིག་ལུང་དུ་མ་བསྟན་པའི་ལྟ་བ་14ཟེར་ཅིག་འདུག་ལུང་དུ་མ་བསྟན་པའི་ལྟ་བ་14ཟེར་དེ་བཅོམ་ལྡན་འདས་ལ་ཡང་དྲི་བ་ཞུས་ནས་དྲི་བའི་ལན་མ་གསུངས་པ་གཙོ་བོ་ད་ཞལ་མ་གསུངས་པ་ད་དེ་གི་ག་རེ་ཟེར་བ་ད་ལེགས་ཉེས་མ་སྟོན་པ་བཞུགས་པ་དེ་ལ་དྲི་བ་དེ་ལ་ལུང་མ་བསྟན་གྱི་ལྟ་བ་14ཟེར་ལ་རེད། ད་དེ་ཡིན་དུས་ག་ལ་ཕྱི་རོལ་པ་ད་ལྟ་དེ་འཇིག་རྟེན་མཐའ་རྣམས་བདེན་རྣམ་ཞི། ཞུས་ན་རྒྱལ་བ་མི་གསུང་བཞུགས་ཟེར་དུས་ག་ལ་བཅོམ་ལྡན་འདས་བཞུགས་པའི་སྐབས་སུ་མུ་སྟེགས་པ་རྫོགས་ཤེས་ལ་སོགས་པ་དེ་ཚོ་གིས་དེ་ནས་མང་པོ་ཅིག་དྲི་བ་ཞུས་རེད། འཇིག་རྟེན་ཕྱི་མའི་སྔོན་གྱི་མཐའ་དང་ཕྱི་མའི་མཐའ་དང་ད་དེ་འདྲའི་དྲི་བ་ཞུས་ཡོང་དུས་འཇིག་རྟེན་ཟེར་ཡ་དེ་ཐོག་མར་རང་ངོས་ནས་གྲུབ་པ་བདེན་པ་རེད་མ་རེད། ཐ་མ་རང་ངོས་ནས་གྲུབ་པ་བདེན་པ་རེད་མ་རེད། ད་དེ་འདྲའི་ཅིག་གི་དྲི་བ་མང་པོ་ཞུས་པའི་སྐབས་དེ་ལ་རྒྱལ་བ་ཤཱཀྱ་ཐུབ་པས་ཀྱི་དེའི་ལན་མ་གསུངས་པར་བཞུགས་པ་རེད། གསུངས་པ་ཡིན་དུས་ལུང་མ་བསྟན་གྱི་ལྟ་བ་14་ཟེར་ལབ་རེད། ལུང་དུ་མ་བསྟན་པའི་ལྟ་བ་ཟེར་ལབ་རེད། ད་དེ་ཡིན་དུས་ག་ལ་དེ་འདྲ་བའི་གི་མུ་སྟེགས་པ་རྫོགས་བྱེད་ལ་སོགས་པ་དེ་ཚོ་ལ་ཡང་སངས་རྒྱས་ཀྱིས་ལན་མ་གསུངས་པའི་རྒྱུ་མཚན་ག་རེ་ཟེར་ན། ད་འཇིག་རྟེན་པ་ད་ལྟ་དེ་འོ་ག་རེ་ཟ། མུ་སྟེགས་པ་རྫོགས་བྱེད་དེ་ཚོ་དབུ་མའི་ལྟ་བ་དང་མི་ལྡན་པ་དང་། གཅིག་གི་རང་ངོས་ནས་ཡོད་མ་རེད་ཟེར་ལབ་པས་ན། རང་ངོས་ནས་གྲུབ་པའི་འཇིག་རྟེན་ཡོད་མ་རེད། རང་ངོས་ནས་གྲུབ་པའི་འཇིག་རྟེན་ཐོག་མའི་མཐའ་ཡོད་མ་རེད། ཐ་མའི་མཐའ་ཡོད་མ་རེད་ཟེར་ལབ་པས་ན། ད་ཁོ་རང་ངོས་ནས་མེད་ན་མེད་པ་རང་གོ་བྱས་ནས། དེ་ནས་ཆད་ལྟར་ལྷུང་དོགས་ཀྱིས་སངས་རྒྱས་ཀྱིས་མ་གསུངས་པ་ཡིན་ཙང་། ད་མ་གསུངས་པ་རེད་གསུངས་པ་རེད། དེ་ཡིན་དུས་རྗེ་རིན་པོ་ཆེ་གིས་དབུ་མ་དགོངས་པ་རབ་གསལ་ནང་ལོགས་ལ་ཡང་དེ་ཁོ་ན་ཉིད་ལྟ་བ་དང་མི་ལྡན་པའི་གང་ཟག་རེད། ད་ལྟ་དེ་ག་རེ་ཟ། རྫོགས་བྱེད་དེ། རྫོགས་བྱེད་ཟེར་མུ་སྟེགས་པའི་སྟོན་པ་རྫོགས་བྱེད་ཟེར་ཡ་དེ་ལྟ་བ་དེ་ཁོ་ན་ཉིད་སྣོད་རུང་མ་ཡིན་པའི་གང་ཟག་ཡིན་ཙང་དེ་ལ་མ་གསུངས་པར་བཞུགས་པ་རེད། བྱས་ཙང་ད་ལྟ་ཁ་སང་ང་ཚོ་མང་པོ་ཅིག་འགྲོ་ཚར་རེད། བཅོམ་ལྡན་འདས་ཀྱིས་ཟབ་མོ་དབུ་མའི་ལྟ་བ་དེ་གཉིས་སོ། གཉིས་ཀྱང་བསྟན་ས་མི་འདུག་ཟེར་ནས་ཞེས་ད་ཅིག་གིས་བསྟན་ས་མི་འདུག་ཟེར་ནས་ད་གསུངས་བཞག་པ་ཅིག་ཡོད་པ། ཁ་སང་ཞུས་ཡིན་པ། མི་སྨྲ་ནགས་ཀྱི་རྟག་ཏུ་གནས་པར་བྱ་གསུང་ཡ་དེ་དང་ད་གཅིག་པ་རེད་ཤག་རེད་པ། གདུལ་བྱ་ལ་གསུངས་པ་མ་གཏོགས་ད་གདུལ་བྱ་སྣོད་ལྡན་མ་ཡིན་པ་ཅིག་ལ་གསུངས་པ་ཡིན་ན་དེ་ལ་ཡང་སྐྱོན་ཡོང་གི་ཡོད་པ་གཟིགས་བྱས་ནས་མ་གསུངས་པ། ཞུས་ན་རྒྱལ་བ་མི་གསུང་བཞུགས། ད་དེ་འདྲ་ཡིན་ཙང་དེ་འདྲའི་ཅིག་གི་གདུལ་བྱ་དེ་ལ་བསྟན་རུང་བ་དང་མི་རུང་བ་དེ་འདྲའི་གི་རྣམ་གཞག་ཤེས་མཁན་ཅིག་ཡིན་ཙང་། དེ་ནས་སངས་རྒྱས་བཅོམ་ལྡན་འདས་དེ་ལ་ཐམས་ཅད་མཁྱེན་པ་ཟེར་ཡ་ཅིག་གི་ད་ཐམས་ཅད་མཁྱེན་པ་ཡིན་པ་དེ་དེ་རེད་ཟེར་ཡ་ཅིག་གི་ད་ཐམས་ཅད་མཁྱེན་པའི་གི་དོན་དག་དེ་དེ་ཡིན་པ་གསུང་ཡ་ཅིག་སྤྱིར་བཏང་ང་ཚོ་ཐམས་ཅད་མཁྱེན་པ་ལབ་དུས་ག་ལ་ཆོས་ཀྱི་གནས་སྟངས་འགྲེལ་བཤད་མང་པོ་ཞེ་པོ་ཅིག་རྒྱག་ཡོད་པ་ཡིན་ན་ཡང་ལས་འབྲས་ཀྱི་རྣམ་གཞག་གིས་ད་ཅིག་གི་གདུལ་བྱ་ལ་དེ་བྱས་ན་ཕན་གྱི་ཡོད་རེད། དེ་བྱས་ན་གནོད་ཀྱི་ཡོད་རེད། དེ་འདྲའི་རྣམ་གཞག་མ་ཤེས་པ་ཡིན་ན་ཆོས་ཀྱི་ད་ཅིག་གི་གཞུང་མང་པོ་ཤེས་ནས་འདི་ལ་ཐམས་ཅད་མཁྱེན་པའི་གི་ཐ་སྙད་དེ་ཐོགས་ཀྱི་ཡོད་མ་རེད། ཐམས་ཅད་མཁྱེན་པ་ཟེར་ཡ་དེ་དེ་འདྲ་ཅིག་དགོས། ད་གདུལ་བྱ་དེ་སྣོད་ཡིན་པ་སྣོད་མ་ཡིན་པ། དེ་བསྟན་ན་ཕན་ཐོགས་པ། དེ་བསྟན་ན་གནོད་ཀྱི་ཡོད་པ་ཅིག་ཐག་ཟིན་མཁན་དེ་ལ་ད་ཐམས་ཅད་མཁྱེན་པ་ཟེར་གྱི་ཡོད་རེད། ད་དེ་གསུངས་བཞག་སྟེ། གང་ཕྱིར་དེ་དག་ཟབ་མོ་ཆོས། སྣོད་མིན་འགྲོ་ལ་མི་གསུང་བ། དེ་ཡི་ཕྱིར་ན་མཁས་རྣམས་ཀྱིས། ཀུན་མཁྱེན་ཐམས་ཅད་མཁྱེན་པ་ཤེས། བྱས་ཙང་ད་གང་གི་རྒྱུ་མཚན་གང་གི་ཕྱིར་ཟབ་མོ་སྟོང་པ་ཉིད་ཀྱི་ཆོས་དེ། སྣོད་མ་ཡིན་པ་ལ་མི་གསུང་བ་དེ། སྣོད་མ་ཡིན་པ་ཟེར་དུས་ད་ལྟ་དེ་མུ་སྟེགས་པ་རྫོགས་བྱེད་ཟེར་ཡ་དེ་ཆོས་ཐམས་ཅད་རང་ངོས་ནས་གྲུབ་པ་ཁས་ལེན་མཁན་ཅིག་རེད། ད་ཆོས་ཐམས་ཅད་རང་ངོས་ནས་གྲུབ་པ་གཞི་བཞག་པའི་ཐོག་ནས་དེ་ནས་ཁོ་རང་ཚོ་གི་ལྟ་བ་སྨྲ་མཁན་ཅིག་ཆགས་བསྡད་ཡོད་རེད། ད་སྟོན་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་འདྲའི་ཅིག་གི་གང་ཟག་ཅིག་ལ་ཟབ་མོ་དབུ་མའི་ལམ་བསྟན་པ་ཡིན་ན་མི་དེ་ཆད་ལྟར་ལྷུང་འགྲོ་ཡ། དེ་ནས་ཆད་ལྟར་ལྷུང་ནས་དེ་ནས་སྐུར་འདེབས་འགྲོ་ཡ་ལ་སོགས་པ་དེ་འདྲའི་ཅིག་གི་སྣོད་མ་ཡིན་པ་ཞིག་ཟེར་ནས་མི་གསུང་བར་བཞུགས་པ་དེ། མི་གསུང་བཀའ་མ་གནང་བར་གསུངས་པ་དེ་ཉིད་ཀྱི་ཕྱིར་ན། དེ་ནས་མཁས་པ་རྣམས་ཀྱིས་ཟེར་དུས་ད་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་མཁན་གྱི་མཁས་པ་རྣམས་ཀྱིས་དེ་ནས་རྒྱལ་བ་ཤཱཀྱ་ཐུབ་པ་དེ་ཀུན་མཁྱེན་ཐམས་ཅད་མཁྱེན་པ་ཡིན་པ་ཤེས་ཀྱི་རེད། ཐམས་ཅད་མཁྱེན་པ་ཟེར་དེ་འདྲས་བཞག་དགོས། ད་སྣོད་མ་ཡིན་པ་ཅིག་ལ་མི་བསྟན་པ། སྣོད་ཅིག་ལ་བསྟན་པ། གདུལ་བྱ་གང་ཡོད་པ་དེ་ལ་ཕེབས་པ། གདུལ་བྱ་གང་ཡིན་པ་དེ་དོན་མཛད་མཁན་དེ་ལ་ད་ཐམས་ཅད་མཁྱེན་པ་ཟེར་གྱི་ཡོད་རེད། སོ་སོ་གིས་གང་ཤེས་པ་དེ། སོ་སོ་གིས་གང་ཤེས་པ་དེ་མི་ལ་ཕར་བཤད་ཡ་དེ་འགྲིག་གི་ཡོད་མ་རེད། དེ་ཡིན་དུས་ག་ལ་གདུལ་བྱ་ལ་ཕན་མ་ཕན་བལྟ་དགོས་དུས། ད་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ཕེབས་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། བརྟེན་ནས་བྱུང་བའི་རྒྱུ་མཚན་གྱིས། མཐར་ལྟ་བ་ལ་མི་བརྟེན་ཞིང་། ད་དེ་རེད་བ། ག་རེ་ཟེར། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་དེ་ཡང་མྱ་ངན་འདའ་ཕྱིར་ཏེ། ཞི་གྱུར་མི་མཛད་ཁྱོད་ལ་མེད་ཟེར་དུས་ག་ལ། བཅོམ་ལྡན་འདས་ཁོ་རང་གིས་བརྙེས་པའི་གི་གོ་འཕང་ལ་ཡང་བཀོད་ཡག་གི་ཆེད་དུ། ད་ལམ་ལ་བརྙེས་པའི་གོ་འཕང་ལ་བཀོད་ཡག་གི་ཆེད་དུ་ཆོས་གསུང་གི་ཡོད་པ་ཡིན་དུས། ད་གདུལ་བྱ་མ་ཡིན་པ་ཅིག་ལ་དེ་བསྟན་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་ཡི་ཆ་ནས་ད་ཐམས་ཅད་མཁྱེན་པ་ཟེར་དེ་འདྲས་བཞག་དགོས་རེད། འོ་ཡ་དེ་བྱས། དེ་ནས་ག་རེ་གསུངས་འདུག་ད་དེ་ནས་མ་ཟབ་མོ་ཟེར་ཡ་དེ། ཟབ་མོ་དབུ་མའི་ལམ་ཟེར་ཡ་དེ། ཟབ་མོ་ཟེར་ཡ་དེ་སུས་གསུངས་པ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས། རྫོགས་པའི་སངས་རྒྱས་བཅོམ་ལྡན་འདས། འདས་པའི་སངས་རྒྱས། ད་ལྟ་བའི་སངས་རྒྱས། མ་འོངས་པའི་སངས་རྒྱས། གསུངས་པར་གྱུར་པ། ད་དེ་འདྲས་ཀྱི་སངས་རྒྱས་ཀྱིས་གསུངས་པ་རེད་ཟེར་ཡ་གི། སངས་རྒྱས་ཀྱིས་མདོའི་ནང་ལ་གསུངས་བཞག་ཟེར་ཡ་ཅིག་ད་དེ་སངས་རྒྱས་ཀྱིས་མདོའི་ནང་ལ་གསུངས་པ་དེ་གང་འདྲ་གསུངས་འདུག་ད་ལྟ་སྐབས་སུ་བབ་པ་རྒྱལ་བ་ཤཱཀྱ་ཐུབ་པས་སངས་རྒྱས་ཀྱིས་མདོའི་ནང་ལ་གསུངས་བཞག་གསུང་ཡ་གི་རྩ་བ་དེ་རེད། དེ་དག་ངེས་པར་ལེགས་པའི་ཆོས། ཟབ་མོ་ཡོངས་སུ་འཛིན་མེད་ཅིང་། གནས་མེད་པ་ནི་རྫོགས་སངས་རྒྱས། ཐམས་ཅད་གཟིགས་པ་རྣམས་ཀྱིས་གསུངས། ཐམས་ཅད་གཟིགས་པ་རྣམས་ཀྱིས་གསུངས། ད་ངེས་པར་ལེགས་པའི་ངེས་ལེགས་ཀྱི་ཆོས་དེ། ངེས་ལེགས་ཟེར་དུས་ཐར་པ་རེད། ཐམས་ཅད་མཁྱེན་པའི་གོ་འཕང་རེད། དེ་ཉིད་ཡང་ཐོབ་པར་བྱེད་ཡ་གི་ཐོབ་པར་བྱེད་པའི་ཆོས་དེ་ཟབ་མོ་དབུ་མའི་ལམ་དེ་རེད། ཟབ་མོ་དབུ་མའི་ལམ་དེ་གི་ཟབ་མོ་དབུ་མའི་ལམ་ཟབ་མོ་དབུ་མའི་ལམ་དེ་རེད། ད་དབུ་མའི་ལམ་དེ་ཟབ་མོ་སྟོང་པ་ཉིད་རྟོགས་པའི་ཆོས་དེ་ཆགས་བསྡད་ཡོད་རེད། ད་ཟབ་མོ་སྟོང་པ་ཉིད་རྟོགས་པའི་ཆོས་དེ་རྟོགས་ཡོང་དུས་ག་ལ། དེ་ནས་རྟག་ལྟ་དང་ཆད་ལྟ་ཟེར་ཡ་ཅིག་རྟག་པར་ལྟ་བ་རང་ངོས་ནས་གྲུབ་པ་རེད་བསམ་གྱི་ཡོད་མ་རེད། ཆད་པར་ལྟ་བ་མེད་པ་རེད་བསམ་གྱི་ཡོད་མ་རེད། དེ་ཡིན་དུས་ཡོངས་སུ་འཛིན་མེད་ཅིང་། ད་ཡོངས་སུ་དེ་འདྲས་ཡོད་མ་རེད། དེ་འདྲས་ཡིན་པ་ཡིན་ཙང་རང་བཞིན་གྱིས་གྲུབ་པའི་གི་གནས་མེད་པ་གང་ཞིག་རྟོགས། ད་རང་བཞིན་གྱིས་གྲུབ་པ་ཟེར་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཡ་ཅིག་གི་གནས་མེད་པ་ལབ་དུས་ག་ལ་རང་བཞིན་གྱིས་གྲུབ་པའི་གནས་མེད་པ་རྟོགས་པའི་གི་བློ། བློ་རྟོགས་པའི་བློ་དེ་གོམས་པར་བྱས་པ་ལ་བརྟེན་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པ། འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་རྣམས་ཀྱིས་ད་ཅིག་གི་གདུལ་བྱ་རྣམས་ལ་ཡང་ཟབ་མོ་དབུ་མའི་ལམ་ཆོས་གསུངས་པ་རེད། རེད་བ། རང་བཞིན་གྱིས་གྲུབ་པའི་གནས་མེད་པར་རྟོགས་པའི་གི་གོམས་པར་བྱས་པ་ལ་བརྟེན་ནས་དེ་ནས་མཐར་སངས་རྒྱས་ཀྱི་གོ་འཕང་རྫོགས་པའི་གི་ད་འབྲས་བུ་ཐོབ་པའི་གི་ད་འབྲས་བུ་ཐོབ་པའི་གི་ཟབ་མོ་དབུ་མའི་ལམ་དེ་དེ་ནས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་གསུངས་ཡོད་རེད། རྫོགས་པའི་སངས་རྒྱས་ཐམས་ཅད་ཀྱིས་གསུངས་ཟེར་དུས་ག་ལ་ད། རེད་བ། འདས་པའི་སངས་རྒྱས་ད་ལྟ་བའི་སངས་རྒྱས་མ་འོངས་པའི་སངས་རྒྱས་གང་ག་གིས་ད་གདུལ་བྱ་ལམ་ཐར་པའི་ལམ་ཁྲིད་ཡག་གི་ཟབ་མོ་དེ་སངས་རྒྱས་ཀྱིས་རྫོགས། ག་ཟེར་ད་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཐམས་ཅད་ཀྱིས་གསུངས་པ་རེད། དེ་ཚོ་ནི་ཤེས་པ་བྱེད་དགོས་རེད། ཅིག་གིས་སངས་རྒྱས་ཀྱིས་མ་གསུངས་པ་ཅིག་སངས་རྒྱས་ཀྱིས་མ་གསུངས་པ་ཅིག་མ་རེད་ཟེར། ད་སྟོང་པ་ཉིད་ཟེར་དེ་སངས་རྒྱས་ཀྱིས་མ་གསུངས་ཅིག་མ་རེད། སངས་རྒྱས་ཀྱིས་གསུངས་པ་རེད། དེ་ཚོ་གི་གཞུང་ལ་བརྟེན་ནས་ཤེས་དགོས་རེད་ཟེར། ད་དེ་ཡིན་དུས་ང་ཚོ་ད་སངས་རྒྱས་ཀྱི་གཞུང་སྟོང་པ་ཉིད་སྟོན་པའི་གཞུང་དེ་ང་ཚོ་ཟབ་མོ་དབུ་མའི་ལམ་སྟོན་པའི་གཞུང་དེ་ད་ཤེར་ཕྱིན་གྱི་མདོ་སྡེ་ལ་སོགས་པ་དེ་ཚོ་བཞག་དགོས་རེད་བ། འོ་ད་དེ་ཚོ་ནང་གསུངས་ཡོད། དེ་ཚོ་ལ་ཤེས་པར་བྱའོ་གསུངས་ཡ་དེ་རེད་ཤག་ད་དེའི་གཞུག་གུ་དེ་ལ། གནས་མིན་ཆོས་དེ་སྐྲག་པ་ཡིས། སྐྱེ་བོ་གནས་ལ་མངོན་དགའ་ཞིང་། ཡོད་དང་མེད་ལ་མ་དད་པའི། མི་མཁས་རྣམས་ནི་ཕུང་བར་འགྱུར། ད་བྱས་ཙང་ད་གནས་མིན་པ་ཟེར་དུས་ག་ལ་སྟོང་པ་ཉིད་ཀྱི་གནས་ལུགས་མངོན་སུམ་དུ་རྟོགས་སོང་ན་མཚན་འཛིན་གྱི་འཇིགས་པ་མེད་པ། མཚན་འཛིན་གྱི་འཇིགས་པ་མེད་པ་བྱས། ད་རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་དེ། ལམ་གཙོ་རྣམ་གསུམ། ལམ་གྱི་གཙོ་བོ་རྣམ་པ་གསུམ་ནང་ཡོད་རེད་བ། ད་ལྟ་ག་རེ་ཟེར། གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་། གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་། སྟོང་པས་མེད་མཐའ་སེལ་ཞིང་སྟོང་པ་ཉིད། རྒྱུ་དང་འབྲས་བུ་ཕྱེ་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་གསུང་མཁན་ཞིག་འདུག་འོ་དེ་ནང་བཞིན་བྱས་ནས། བདེན་པར་མེད་པར་གནས་ལུགས་མངོན་སུམ་དུ་རྟོགས་དུས་ཉིད་གང་ཟག་དེ་ལ་ཡང་མཚན་འཛིན་གྱི་གནས་ཡོད་མ་རེད་ད། མཚན་འཛིན་སྐྱེ་ཡ་ཡོད་མ་རེད། དེ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་རང་ངོས་ནས་གྲུབ་པ་རེད་བསམ་པའི་བློ་ཡང་མེད་པ། རང་ངོས་ནས་མ་གྲུབ་པར་ག་རེ་ཟེར་བདེན་པ་ཐ་སྙད་དུ་ཡོད་མ་རེད་བསམ་པའི་བློ་སྐྱེ་ཡ་མེད་པ་གནས་མིན་པ། དེ་འདྲ་བའི་གི་སྟོང་ཉིད་རྟོགས་པའི་བློ་དེ་གི་ཆོས་དེ་ད་གནས་མེད་པའི་གི་སྟོང་པ་ཉིད་ཀྱི་ཆོས་དེ་སྐྲག་པའི་སྐྱེ་བོ་ད་སོ་སོའི་སྐྱེ་བོ་དེ་ཚོ་ཐོག་མ་མེད་པའི་ནས་ཐོག་མ་མེད་པ་ནས་ད་ལ་ཅིག་བདག་ཏུ་མ་གྲུབ་པ་ལ་བདག་ཏུ་གྲུབ་པ་ཞེན་པའི་དབང་གིས་དེ་ནི་རང་བཞིན་གྱིས་ཡོད་རེད་བསམ་པ། རང་བཞིན་ཡོད་པ་ལ་དགའ་བ་ཡོད་དེ་ཉིད་ད་ཡོད་དེ་སྐྱེ་བ་མང་པོ་ཅིག་ནས་ད་དེ་འདྲའི་གི་སྟོང་པ་ཉིད་ཀྱི་དོན་ལ་ཡང་གོམས་གཤིས་མེད་དེ་ཉིད། བདག་ཏུ་མ་གྲུབ་པ་ལ་བདག་ཏུ་གྲུབ་པར་འཛིན་པའི་གི་འཛིན་པ་དཔེ་དེ་ཞེན་ཆགས་ཞེ་པོ་ཡོད་དེ་ཉིད་ཀྱི་གང་ཟག་དེ་ཚོ་ལ་ཡང་དེ་ནས་རང་ངོས་ནས་གྲུབ་པ་ཡོད་པ་ལ་དགའ་གི་ཡོད་རེད། དེ་ནས་རང་ངོས་ནས་སྔ་ནས་ཡོད་པ། རེད་བ། རང་ངོས་ནས་མེད་ན་མེད་པ་རེད་བསམ་པའི་གི་འཛིན་པ་ལ་མ་དད་པ་མི་མཁས་པ་རྣམས་ཀྱིས་དེ་ནི་ད་དེ་ཡོང་གི་ཡོད་རེད། ད་ཕུང་འགྲོ་གི་ཡོད་རེད། མི་མཁས་པ་རྣམས་ནི་ཕུང་བར་འགྱུར། བྱས་ཙང་སྔ་ནས་རང་ངོས་ནས་གྲུབ་པ་ཡོད་རེད། རང་ངོས་ནས་གྲུབ་པ་མེད་ན་མེད་དགོས་རེད་བསམ་པའི་གི་འཛིན་པ་གཉིས་པོ་དེ་ལས་མ་འདས་པའི་གི་ད་ནི་མི་མཁས་པ་སོ་སོ་སྐྱེ་བོ་དེ་ཚོ་ལ་ཡང་དེ་ནས་ག་རེ་ཡོང་གི་རེད་ཟེར་ན་ཕྱིན་ཅི་ལོག་ཏུ་ཕུང་འགྲོ་གི་རེད། ཕུང་འགྲོ་གི་རེད་ལབ་དུས་ད་དེའི་དབང་གིས་ལས་ངན་པ་བསགས། རེད་བ། དེའི་དབང་གིས་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པའི་དབང་གིས་དེ་ནས་འཁོར་བ་སྐྱེ་ཡ། བསོད་ནམས་མ་ཡིན་པའི་ལས་བསགས་ནས་ངན་སོང་སྐྱེ་ཡ། བསོད་ནམས་དགེ་བའི་ལས་བསགས་ནས་དེ་ནས་འཁོར་བ་ལ་སྐྱེ་ཡ། ད་བདེ་འགྲོའི་ལུས་རྟེན་ལ་ཐོབ་པ་འཁོར་བའི་ནང་ལ་འཁོར་འགྲོ་ཡ་གི་ཕུང་འགྲོ་གི་རེད། ད་དེ་ཡིན་དུས་དེའི་ཁ་ཐུག་དེ་ལ་ཡང་རྩ་བ་ཤེས་རབ་ཀྱི་རབ་བྱེད་ག་རེ་ནས་ཅིག་ནང་ལོགས་ལ་སྟོང་པ་ཉིད་ལ་ལྟ་ཉེས་ན་ཤེས་རབ་མཆོག་རྣམས་ཕུང་བར་འགྱུར་གསུང་ཡ་ཅིག་ད་སྟོང་པ་ཉིད་ཀྱི་ལྟ་སྟངས་དེ་ནོར་བ་ཡིན་ན། རེད་བ། སྟོང་པ་ཉིད་ཀྱི་དོན་དེ་ལྟ་སྟངས་དེ་ནོར་བ་ཡིན་ན་དེ་ནི་ཤེས་རབ་མཆོག་རྣམས་ཕུང་བར་འགྱུར་ཟེར་དུས་མི་མཁས་པ། རྣམ་དཔྱོད་མེད་དེ་ཉིད་ཤེས་རབ་ཆུང་བ་རྣམས་ཕུང་འགྲོ་གི་རེད། ཕུང་འགྲོ་ཟེར་དུས་རང་ཉིད་འདི་དང་ཕྱི་མ། ཕྱི་མ་ནི་ཕུང་འགྲོ་ཡ་ཅིག་ཡོང་གི་རེད། རང་ཉིད་ཕུང་བར་འགྱུར་ས། ག་རེ་ཟེར། མི་མཁས་རྣམས་ནི་ཕུང་བར་འགྱུར། ད་དེ་ཚིགས་བཅད་ག་ཚད་ལས་སོང་། 76 དེ་བྱས། ད་77པ་དེ་ག་རེ་ཟེར་ན། འཇིགས་མིན་གནས་འཇིགས་དེ་དག་ནི། ཕུང་ལ་གཞན་ཡང་ཕུང་བར་བྱེད། རྒྱལ་པོ་ཕུང་བ་དེ་དག་གིས། ཅི་ནས་མི་ཕུང་དེ་ལྟར་བགྱིས། ད་བྱས་ཙང་འཇིགས་པ་མེད་པའི་གནས། རེད་བ། སྟོང་པ་ཉིད་ཟེར་ཡ་དེ་ག་རེ་ཡིན་སྐོར་ལབ་ན། སྟོང་པ་ཉིད་རྟོགས་པའི་བློ་དེ་ལ་བརྟེན་ནས་རང་ཉིད་ཅིག་གི་ཐར་པའི་གོ་འཕང་སྟེར་གྱི་ཡོད་རེད། རེད་བ། དངོས་གནས་བྱས་ན་སྟོང་པ་ཉིད་ཟེར་ཡ་དེ་རང་ཉིད་ཀྱི་རྒྱུད་ཀྱི་ཉོན་མོངས་པ་སེལ་བར་བྱེད་ཡ་གི་ད་ཡོན་ཏན་ཅིག་རེད། དེ་དངོས་གནས་བྱས་ན་འཇིགས་པ་བྱེད་སའི་གི་གནས་མ་ཡིན་པ་ཅིག་ལ་འཇིགས་པ་བྱེད་སའི་གནས་བྱེད་ཀྱི་ཡོད་རེད། ད་འཇིགས་པ་སྐྱེ་གི་ཡོད་རེད། ད་འཇིགས་པ་སྐྱེ་མཁན་དེ་ཐོག་མ་མེད་པ་ནས་རང་ངོས་ནས་གྲུབ་པ་ལ་ཡང་གོམས་པ་ཡོད་དེ། རང་ངོས་ནས་གྲུབ་པ་རེད་བསམ་པའི་བློ་གོམས་གཤིས་ཡོད་དེ་ཡིན། མངོན་པ་དགའ་མཁན་ཡོད་དེ་ཡིན། གང་ཟག་དེ་ཚོ་ལ་འཇིགས་པ་མིན་པ་ཅིག་ལ། འཇིགས་པ་མིན་པའི་གནས་ཅིག་ལ་འཇིགས་པ་བྱེད་ཀྱི་ཡོད་རེད། འཇིགས་པ་མིན་པའི་གནས་ཅིག་ལ་འཇིགས་པ་བྱས་པ་ཡིན་དུས་རང་ཡང་ཕུང་གཞན་ཡང་ཕུང་འཇུག་གི་རེད། རང་ཡང་ཕུང་གཞན་ཡང་ཕུང་འཇུག་ད་རང་གཞན་གཉིས་ཀ་ཕུང་འཇུག་ཡ། རང་གཞན་གཉིས་ཕུང་བགྱིད་པའི་སྙིང་རྗེ་ཡོད་གསུངས་པ་ནང་བཞིན་བྱས་ནས་རང་ཡང་ཕུང་། རང་ཕུང་ཡ་དེ་དེའི་དབང་གིས་བསོད་ནམས་མ་ཡིན་པ་དང་བསོད་ནམས་དགེ་བའི་ལས་ཟེར་ནས་འཁོར་བ་འཁོར་ཡ་ཅིག་གཞན་ལ་ཡང་དེ་བསྟན་པ་ཡིན་དུས་གཞན་ཡང་དེ་ནང་བཞིན་བྱས་ནས་རང་ནང་བཞིན་ཅིག་གཞན་ཡང་ཆགས་འགྲོ་ཡ་ཅིག་ཡིན་དགོས་པ་ཡིན་དུས་རང་ཡང་ཕུང་ལ་གཞན་ཡང་ཕུང་བར་བྱེད། བྱས་ཙང་ད་ལྟ་དེ་ང་ཚོ་རྒྱལ་བ་ཤཱཀྱ་ཐུབ་པ་ལ་མུ་སྟེགས་པ་རྫོགས་བྱེད་ཀྱིས་ཟབ་མོ་དབུ་མའི་ལམ་ལྟ་བ་ཞུས་ཡོང་དུས་དེའི་ལན་མ་གསུངས་པ་ཞུ་ཡ་དེ་ ག་རེ་ཟེར་ན་ཁོ་དེ་འདྲ་གསུངས་པ་ཡིན་ན་ཁོ་ཆད་ལྟ་ལྷུང་འགྲོ་ཡ། ཆད་ལྟ་ལྷུང་པའི་དབང་གིས་དེ་ནི་ཁོ་རང་གི་རྗེས་འཇུག་པ་ཚོ་ཡང་དེ་ནང་བཞིན་ཆད་ལྟ་ལྷུང་འགྲོ་ཡ་གི་ལྟ་བ། ད་ལྟ་བ་ཆད་ལྟ་ལྷུང་འགྲོ་ཡ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་སངས་རྒྱས་ཀྱིས་མ་གསུངས་ཞུ་དགོས་རྒྱུ་མཚན་འདི་འདྲ་ཡིན་ཟེར་བ། དེ་འདྲ་ཡིན་ཙང་ད་དཔེར་ན། འོ་རེད་བ། ད་གཞན་ཡང་ཕུང་ལ་ཟེར། དེ་དག་ནི་སོ་སོ་ཡང་ཕུང་གཞན་ཡང་ཕུང་བར་བྱེད། དེ་འདྲ་ཡིན་པ་ཡིན་ཙང་ད་རྒྱལ་པོ་ཕུང་བ་དེ་དག་གིས་ཅི་ནས་མི་ཕུང་དེ་ལྟར་གྱིས། བྱས་ཙང་ད་རྒྱལ་པོ་ཆེན་པོ་ལ་ཡང་ཕུལ་ནས། ད་རྒྱལ་པོ་དེ་ད་ལྟ་སྐབས་སུ་བབ་པ་བཤེས་སྤྲིང་གསུང་ས་ཁོ་རང་ཡུལ་གྱི་རྒྱལ་པོ་བདེ་སྤྱོད་བཟང་པོ་ཡིན་ས་རེད། ད་རྒྱལ་པོ་ལ་ཡང་ཕུལ་ནས། རྒྱལ་པོ་ཟེར་བ། རྒྱལ་པོ་ལ་ཡང་ཕུལ་ནས་ད་རང་གཞན་གཉིས་ཀ་ཕུང་མི་འཇུག་ཡ་བྱེད་ཡ་དེ་སྟོང་པ་རྟེན་འབྱུང་གི་དོན་དེ་ཤེས་པ་བྱེད་དགོས་ཀྱི་རེད། སྟོང་པ་རྟེན་འབྱུང་གི་ཕུང་བ་དེ་དག་གིས། ད་ཕུང་བ་ཟེར་དུས་ག་ལ་རང་གཞན་གཉིས་ཕུང་བྱེད་གཉིས་དེ་ལྟ་བ་ཕྱིན་ཅི་ལོག་འཇིགས་པ་མེད་པའི་གནས་ལ་འཇིགས་པ་བྱས་ནས་དེ་ནས་རང་ཕུང་བ་བྱས་གཞན་ཕུང་བ་བྱེད་ཀྱི་ཡོད་རེད། ད་ཁྱེད་རང་གིས་ག་རེ་བྱེད་དགོས་རེད་ཟེར་ན། ཅི་ནས་ཀྱང་རང་གིས་སྟོང་པ་རྟེན་འབྱུང་གི་དོན་ཁོང་དུ་ཆུད་པ་བྱེད་དགོས་རེད། རྟེན་འབྱུང་ལ་སྐུར་བ་བཏབ་རྒྱུ་ཡོད་མ་རེད། དེ་ནས་སྟོང་པ་ལ་སྐུར་བ་བཏབ་རྒྱུ་ཡོད་མ་རེད། སྟོང་པ་རྟེན་འབྱུང་གཉིས་ཀྱི་དོན་དེ་ཁོང་དུ་ཆུད་པ་བྱེད་དགོས་རེད། དེ་ཁོང་དུ་ཆུད་པ་བྱེད་ཡ་ལ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་གསུངས་བཞག་རྒྱུ་གི་གཞུང་ལ་བལྟ་དགོས། ལྟ་བ་ལ་བརྟེན་ནས་བདེན་གཉིས་མིང་ཙམ་གྱི་ཐ་སྙད་དུ་ཤེས་པ་བྱེད་དགོས་རེད། ད་བདེན་པ་ཀུན་རྫོབ་བདེན་པ་དང་དོན་དམ་གྱི་རྣམ་གཞག་དེ་ཚོ་ཡག་པོ་ཞིག་ཤེས་པར་བྱས་ནས། དེ་ནས་རང་ཡང་ཕུང་མ་བཅུག་གཞན་ཡང་ཕུང་མ་བཅུག་པ་བྱེད་དགོས་རེད། རང་ཉིད་ཡང་བདེན་གཉིས་ཀྱི་རྣམ་གཞག་ཡང་དག་པར་ཤེས་པ་བྱས། དེ་ཉམས་ལེན་བྱས། གཞན་ལ་ཡང་བདེན་གཉིས་ཀྱི་རྣམ་གཞག་ཡང་དག་པར་ཤེས་པ་བྱས་ནས་དེ་ཉམས་ལེན་བྱས་པ་ཡིན་ན་རང་བདེ་བ་གཞན་བདེ་བ་གཉིས་ཀ་ཡོང་གི་རེད། དེ་འདྲ་མ་ཡིན་པ་བྱས། འོ་ད་ཅིག་གིས་ག་རེ་ཟེར་བ། བདེན་ཞེན་གྱི་དབང་དུ་བརྩོན་པ་ཡིན་ན་རང་དང་གཞན་གཉིས་ཀ་ཕུང་འཇུག་གི་རེད། ད་རྒྱལ་པོ་ལ་གདམས་པ་དེ་བྱས། རྒྱལ་པོ་ཁྱོད་ལ་གདམས་པ་དེ། ད་ནི་ག་འདྲས་བྱས་རང་གཞན་མ་ཕུང་བ་ག་འདྲས་བྱེད་དགོས་རེད་ཟེར་ལབ་པས་ན། ད་ངས་ཁྱེད་རང་བཤད་དགོས། ལུང་དང་རིགས་པ་གཉིས་ཀྱི་སྒོ་ནས་བཤད་དགོས་གསུང་ཡག་གི་རྩ་བ་དེ། རྒྱལ་པོ་ཁྱོད་ནི་མི་ཕུང་ལ་དགྱེས་སླད། འཇིག་རྟེན་འདས་ཀྱི་ཚུལ་གཉིས་ལ་མི་བརྟེན་ཡང་དག་པ། ཇི་བཞིན་ལུང་གི་དབང་གིས་བཤད། ད་རྒྱལ་པོ་ཁྱོད་ལ་ཡང་མི་ཕུང་བ་བྱེད་ཟེར་ཡ་དེ་ག་འདྲ་ཟེར་རེད་ཟེར་ན། ངས་ཁྱེད་རང་ལ་ཡང་མི་ཕུང་བ་བྱེད་ཡག་གི་སླད་དུ་ཆེད་དུ་ངས་ཁྱེད་རང་གི་ལ་བཤད་དགོས། དེ་ཡང་འཇིག་རྟེན་ལས་འདས་པའི་གི་ཚུལ་ལ། ད་ང་ཚོ་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པ་ཟེར་དུས་སྟོང་ཉིད་རྟོགས་པ་དང་མ་རྟོགས་པ་ཟེར་དེ་འདྲ་གི་ཁྱད་པར་ཕྱེ་དགོས་རེད། ད་འཇིག་རྟེན་ལས་འདས་པའི་ལམ་ལ་ཡང་འགྲོ་སྟངས་ཀྱི་རིམ་པ་དེ་ཚོ་ག་ནས་ཡོང་དགོས་ལབ་ན། གཉིས་ལ་མི་བརྟེན་པ་ཡང་དག་པ་ཟེར་དུས་རྟག་མཐའ་དང་ཆད་མཐའ་གཉིས་ལ་མི་བརྟེན་པའི་གི་ཟབ་མོ་དབུ་མའི་ལམ་དེ་ཁོ་ན་ཉིད། རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་དེ་རྟོགས་དགོས་ཡོད་རེད། དེ་འདྲ་ཡིན་ཙང་རྟེན་འབྱུང་གི་དེ་ཁོ་ན་ཉིད་དེ་ངས་ཀྱིས་ཇི་མ་ཇི་བཞིན་བཅོམ་ལྡན་འདས་ཀྱིས་གསུངས་པའི་ལུང་དེ་དང་ང་རང་གི་རིགས་པ་གཉིས་ཀའི་གི་ཐོག་ནས། ལུང་རིགས་གཉིས་ཀའི་ཐོག་ནས་ཁྱོད་ལ་བཤད་ཀྱི་ཡིན། ལུང་དང་རིགས་པ་གཉིས་ཀའི་ཐོག་ནས་ཁྱེད་རང་ལ་བཤད་དགོས་གསུང་ཡ་ཅིག་རེད་བ། ད་རང་གཞན་མི་ཕུང་བ། རང་ཡང་མི་ཕུང་བ་བྱེད་ཡ་དང་གཞན་ཡང་མི་ཕུང་བ་བྱེད་ཡ་དེ་ད་སངས་རྒྱས་ཀྱི་གསུང་རབ་ལ་བརྟེན་ནས་བལྟ་དགོས་ཀྱི་ཡོད་རེད། དེ་ཡང་རིགས་པའི་སྒྲུབ་བྱེད་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད་མ་གཏོགས། ལུང་རྐྱང་པ་ལ་བརྟེན་ནས་ང་ཚོ་དེ་ལྟ་བ་དེ་རྙེད་ཀྱི་ཡོད་མ་རེད། ད་ག་ད་ལུང་ཡོད་པ་རྒྱུ་མཚན་དུ་བྱས་ནས་ལུང་གཅིག་པོ་གིས་ང་ཚོ་ལ་ལྟ་བ་རྙེད་ཀྱི་ཡོད་མ་རེད། ད་རིགས་པ་དགོས་ཀྱི་ཡོད། རིགས་པ་དང་འགལ་བའི་གི་ད་རིགས་པ་དང་འགལ་མེད་ཀྱི་དཔྱད་པ་བྱེད་དགོས། ད་ལུང་དང་རིགས་པ་གཉིས་ཀྱི་ཐོག་ནས་བཤད་དགོས་གསུང་ཡ་ཅིག་ད་ད་ནི་དེ། འོ་ཟབ་མོ་དབུ་མའི་ལམ་དེ་ཡང་ད་ད་ལྟ་རྒྱལ་པོ་བདེ་སྤྱོད་བཟང་པོ་ལ་གསུངས་བཞག་པའི་དབུ་མ་རིན་ཆེན་ཕྲེང་བ་གཤམ་དུ་མར་ཐོན་ཡོང་། ད་རིགས་པ་ཁོ་རང་ཐོག་ནས་ལུང་དང་རིགས་པ་གཉིས་ཀའི་ཐོག་ནས་བཤད་ཀྱི་འདུག་ད་ལྟ་དེ་ཡ་གི་རྩ་བ་ཤེས་རབ་དང་དེ་ཚོ་ནང་ལ་རིགས་པ་རྐྱང་རྐྱང་རེད། ད་མགོ་ནས་མཚམས་མཚམས་མ་གཏོགས་ལུང་དྲང་དགོས་ཡ་མ་གཏོགས་གཞན་རྦད་དེ་སྟོང་པ་ཉིད་དོན་དེ་རིགས་པ་ཤ་སྟག་ཅིག་ཐོག་ནས་སྒྲུབ་ཡ་ཅིག་གསུང་གི་འདུག་འོ་ད་དེ། རིན་ཆེན་ཕྲེང་བ་འདི་ལུང་དང་རིགས་པ་གཉིས་ཀའི་ཐོག་ནས་མར་ད་རྒྱལ་པོ་ལ་བདེ་སྤྱོད་བཟང་པོ་ལ་གསུང་ཡ་ཅིག་དེ་ཡང་དེ་རྒྱལ་པོ་བདེ་སྤྱོད་བཟང་པོ་དབུས་པའི་ད་སློབ་ཚོགས་ཡོངས་ལ་རེད་བ། དེའི་ཆེད་ལུང་གི་ག་ས་ཇི་བཞིན་ལུང་གི་དབང་གིས་བཤད། ད་ག་འདྲ་རེད་ལབ་ན། དེ་ལས་བསོད་ནམས་བྱ་བ་འདི། ཟབ་མོ་སྤྲོ་བའི་དོན་དང་ལྡན། མུ་སྟེགས་གཞན་དང་རང་གི་ཡང་། གནས་མེད་འཇིགས་པས་མ་ཉམས་པའོ། ད་སྟོང་པ་ཉིད་དོན་ཟེར་ཡ་དེ་རྟོགས་པ་ཡིན་ན། སྟོང་པ་ཉིད་ཀྱི་དོན་རྟོགས་པ་ཡིན་ན་འཁོར་བ་ལས་འདས་ཐུབ་ཡོད་རེད་ད། སྡིག་པ་བསོད་ནམས་མ་ཡིན་པའི་ལས་སྡིག་པ་ཅིག་བྱས། ང་ཚོས་མངོན་མཐོ་སྒྲུབ་བྱེད་ཀྱི་ཆོས་16་གི་ལྡོག་ཕྱོགས་སྡིག་མི་དགེ་བ་10་ཅིག་བྱས། བསོད་ནམས་དགེ་བའི་ལས་དེ་ལས་འདས་པའི་གི་འཁོར་བ་ལས་གྲོལ་བའི་ཐར་པའི་གོ་འཕང་སྤྲོ་བའི་གི་ད་ཡོན་ཏན་དང་ལྡན་པ་ཅིག་རེད། ཟབ་མོ་སྤྲོ་བའི་དོན་དང་ལྡན། ཟབ་མོ་སྟོང་པ་ཉིད་རྟོགས་པ་ཡིན་ན། ཅིག་འཁོར་བ་ལས་ཡང་རྒྱབ་ཀྱིས་ཕྱོགས་པ་ཅིག་ཡོང་གི་རེད། འཁོར་བ་ལས་ད་སྤྱིར་བཏང་འཁོར་བ་ཟེར་དུས་ག་ལ་འཁོར་བ་པ་དེ་ལ་བདེ་འགྲོ་ངན་འགྲོ་གཉིས་ཡོད་རེད། ངན་འགྲོ་ལ་འགྲོ་ཡ་གི་སྡིག་པ་བསོད་ནམས་སྡིག་པ་དེ་རེད། ངན་འགྲོ་ལ་འགྲོ་ཡ་དེ་སྡིག་པ་བྱས། བདེ་འགྲོ་ལ་སྐྱེ་ཡ་དེ་བསོད་ནམས་དགེ་བའི་ལས་རེད། དེ་གཉིས་གཉིས་ཀྱི་བྱ་བ་དེ་ལས་དེ་གཉིས་ཀྱི་གཅིག་ཡར་བདེ་འགྲོ་ཡ་གི་ད་བསོད་ནམས་དགེ་བའི་ལས་དང་བསོད་ནམས་མི་ག་ས་བསོད་ནམས་དགེ་བའི་ལས་དང་བསོད་ནམས་མ་ཡིན་པ་མི་དགེ་བའི་ལས་གཉིས་ལས་འདས་པའི་གི་ད་ལས་དེ་གཉིས་ལས་འདས་དགོས་ལ་ཉོན་མོངས་འདས་དགོས་ཀྱི་ཡོད་རེད། ཉོན་མོངས། ལས་གཉིས་པོ་དེ་གི་རྒྱུ་དེ་སུ་རེད་ཟེར་ན་ཉོན་མོངས་རེད། ཉོན་མོངས་ཀྱི་རྩ་བ་དེ་ག་རེ་ཟེར་ན་མ་རིག་པ་རེད། མ་རིག་པ་དེ་ཟབ་མོ་དབུ་མའི་ལྟ་བ་ལ་བརྟེན་ནས་གྲོལ་དགོས་ཀྱི་ཡོད་རེད། གྲོལ་དེ་ནས་ཡང་རྒྱས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ ཡོན་ཏན་དེ་དང་ལྡན་པ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་མུ་སྟེགས་པ་དང་རང་གི་སྡེ་པ། མུ་སྟེགས་པའི་སྡེ་པ་ད་ད་ལྟ་དེ་མུ་སྟེགས་པ་རྫོགས་བྱེད་ལ་སོགས་པའི་གི་མུ་སྟེགས་པའི་སྟོན་པ་དེ་ཚོ་གི་སྡེ་པ་ནང་ལོགས་ལ་ཟབ་མོ་དབུ་མའི་ལམ་དེ་བཤད་ཡོད་མ་རེད། དེ་ནས་རང་གི་སྡེ་པ་ད་བྱེ་བྲག་སྨྲ་བའི་གཞུང་དང་དེ་ཚོ་ནང་ལོགས་ལ་ཡང་ཟབ་མོ་དབུ་མའི་ལམ་ད་ལྟ་དེ་རང་བཞིན་གྱིས་གྲུབ་པས་སྟོང་པ་ཟེར་བཤད་མེད་པ་ཡིན་དུས། དེ་ནས་རང་བཞིན་གྱིས་གྲུབ་པའི་གནས་མེད་པ། རང་བཞིན་གྱིས་གྲུབ་པའི་སྐབས་མེད་པ་དེ་འདྲའི་ཅིག་གི་དོན་དག་དེ་ལ་ཡང་འཇིགས་པ་བྱས་ནས། རང་བཞིན་གྱིས་གྲུབ་ན་རང་བཞིན་གྱིས་གཞི་གྲུབ་ན་རང་ངོས་ནས་གྲུབ་པ་རེད། རང་བཞིན་གྱིས་མ་གྲུབ་ན་མེད་དགོས་རེད་བསམ་པའི་གི་རང་བཞིན་གྱིས་མེད་ན་མེད་པར་གོ་ནས་འཇིགས་པ་སྐྱེས་དེ་ཉིད་ཀྱི་ཕྱི་རོལ་བྱེ་བྲག་པ། ག་རེ་ཟ། ཕྱི་རོལ་པ་གཞན་དང་། རང་སྡེ་བྱེ་བྲག་སྨྲ་བ་ལ་སོགས་པ་འདི་ཚོ་གིས་འཇིགས་པ་སྐྱེས་ནས་དེ་ནས་ཟབ་མོ་དབུ་མའི་ལམ་དེ་བྲོ་བ་མ་མྱོང་བ་རེད། ད་ང་ཚོས་ནམ་རྒྱུན་རྒྱལ་བ་ཡིད་བཞིན་ནོར་བུ་ག་དུས་ནས་གསུངས་འདུག་ཆོས་སློབ་སྦྱོང་བྱས་ནས་བྲོ་བ་ཁ་བ་བྱེད་དགོས་རེད། བྲོ་བ་ཁ་བ་བྱས་པས་ན་གཞི་ནས་དེ་སྒྲུབ་ཡ་ལ་རྩོལ་བ་ལས་ཡ་ཅིག་ཡོང་གི་རེད། སྤྲོ་བ་ལས་ཡ་དང་དེ་སྒྲུབ་ཡ་གི་འབད་རྩོལ་བྱེད་ཡ་ལ་སོགས་པ་ཡོང་གི་རེད། དཔེར་ན་ང་རང་ཚོ་ཟས་འདྲ་བོ་ཆ་བཞག་ན་ཟས་དེ་བྲོ་བ་ཁ་བ་ཡོད་ན་ཞིམ་པོ་ཡོད་ན་ད་དེ་ཡང་ཡང་བསྐྱར་དེའི་རྗེས་ལ་མ་འོངས་པར་དེ་འདྲའི་བཟོ་ཡ་གི་རྩོལ་བ་ལས་ཡ་བཟོ་རེད། དེ་བཟོ་ཡ་ལ་དགའ་པོ་ལས་ཡ་བཟོ་རེད། ད་སྤྲོ་བ་ལས་ཡ་བཟོ་རེད་ཡོང་གི་རེད་བ། བྱས་ཙང་མ་མྱངས་པ་ཟེར་དུས་བྲོ་བ་མ་མྱངས་ཡོད་མ་རེད། མུ་སྟེགས་པ་གཞན་དང་རང་གི་སྡེ་པ་ཞིག་དེ་ཚོ་གིས་སྟོང་པ་ཉིད་ཀྱི་དོན་དེ་གི་བྲོ་བ་དེ་མྱངས་མེད་པ་ཡིན་དུས་ཁོ་ལ་འཇིགས་པ་སྐྱེ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཁྱེད་རང་ལ་ངས་བཤད་དགོས། ཁྱེད་རང་ལ་ཡང་སྟོང་པ་ཉིད་དོན་དག་དེ་ངས་བཤད་དགོས། ཁྱེད་རང་ཡག་པོ་ཉན་ཤོག་གསུང་ཡག་གི་ད་རྩ་བ་དེ་རེད་རོ། ད་དེ་ལ་ཡང་ང་ཚོ་རྩ་བ་འདྲ་བོ་དེ་ང་ཚོ་དེ་ག་རེ་ཟེར་བ་རེད། མཐའ་སྡོམ་བརྒྱབ་ཡིན་ན་ང་རང་ཚོ་ཀུན་རྫོབ་ཀྱི་ཆོས། དོན་དམ་གྱི་ཆོས། ག་རེ་ཡིན་པ་ཡིན་ན་ཡང་མིང་གི་ཐ་སྙད་ཙམ་དུ་གྲུབ་པ་ཅིག་ཡིན་པ། རེད་བ། རྣམ་རྟོག་གིས་ཕར་རྟོག་པས་ཕར་བཞག་ཙམ་ཅིག་མ་གཏོགས་ཚུར་ངོས་ནས་གྲུབ་མེད་པ་ཅིག་གསུངས་བཞག་རྒྱུ་གི་གཞུང་འདི་ད་ནམ་རྒྱུན་དེ་ལུང་འདི་དྲངས་འདུག་རིགས་པ་60་པའི་ལུང་ཅིག་དབུ་མ་རྩ་བ་ཤེས་རབ་ཀྱི་ད་རབ་བྱེད་ལས་འཕྲོས་པའི་རིགས་པ་60་པའི་འགྲེལ་བ། རིགས་པ་60་པའི་རྩ་བ་འདི་གི་རྩ་བ་འདི་མར་ལུང་དྲངས་པས་ན་དེ་རེད་དོ། འཇིག་རྟེན་མ་རིག་རྐྱེན་བྱས་དུ། གང་ཞིག་རྫོགས་པའི་སངས་རྒྱས་གསུངས། དེ་ཡི་ཕྱིར་ན་འཇིག་རྟེན་འདི། རྣམ་རྟོག་ཡིན་གྱི་ཅིས་མེད་དེ། བྱས་ཙང་འཇིག་རྟེན་པ་ཟེར་ན་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་གཉིས་པོ། བཅུད་ཀྱི་འཇིག་རྟེན་དང་སྣོད་ཀྱི་འཇིག་རྟེན་གཉིས་ཀ་ལོ། རྒྱུ་མ་རིག་པ་ལ་བརྟེན་ནས་ཡོང་གི་ཡོད་པ། རྒྱུ་མ་རིག་པ་ཟེར་དུས་ང་ཚོ་རྒྱུ་མ་རིག་པ་ཟེར་དུས་ད་གཏི་མུག་བདེན་འཛིན་དེ་རེད། གཏི་མུག་བདེན་འཛིན་དབང་གིས་མ་རིག་པ་དེའི་དབང་གིས་ཡོང་གི་ཡོད་པ་དེ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་གསུངས་ཡོད་རེད། བཅོམ་ལྡན་འདས་རྣམས་ཀྱིས་གསུངས་ཡོད་རེད། ད་རེད་པ། ང་ཚོ་དེ་ཡོད་པ། རྟེན་འབྲེལ་གྱི་མདོ་ནང་ལོགས་ལ། གང་དེ་ཡོད་པས་དེ་ཡོད། དེ་ཡོད་པས་དེ་འབྱུང་། དེ་སྐྱེས་པས་དེ་སྐྱེ། གང་མ་རིག་པའི་རྐྱེན་གྱིས་འདུ་བྱེད། བྱས་ཙང་མ་རིག་པ་ལ་བརྟེན་ནས་ང་ཚོ་རྟེན་འབྲེལ་ཡན་ལག་12་འཁོར་དང་བཤད་ཀྱི་ཡོད་རེད། རྟེན་འབྲེལ་ཡན་ལག་12་དང་པོ་དེ་རྒྱུ་མ་རིག་པ་རེད། དེ་ལ་བརྟེན་ནས་འདུ་བྱེད་ཀྱི་ལས་བསགས། དེ་ལ་བརྟེན་ནས་རྣམ་ཤེས་སྟེང་དུ་བག་ཆགས་བཞག་ད་དེ་འདྲ་བྱས་ནས་རྟེན་འབྲེལ་འཁོར་ལོ་འཁོར་ཡ་དེ་ད་རྩ་བ་འདྲ་བོ་དེ་མ་རིག་པ་རེད། མ་རིག་པ་ལ་བརྟེན་ནས་ཡོང་གི་ཡོད་པ་དེ་སངས་རྒྱས་རྣམས་ཀྱིས་གསུངས་ཡོད་རེད། རྒྱུ་མཚན་འདི་ཡི་ཕྱིར་ན་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་དང་ད་དེ་བཅུད་ཀྱི་འཇིག་རྟེན་དང་དེ་ནས་དེ་ལ་བརྟེན་པའི་གི་འཁོར་བའི་ཡོ་བྱད་གང་ག་ལོ། ད་རྣམ་རྟོག་ཕར་བཏགས་པ་ཅིག་མ་ཡིན་པ་ཁོ་རང་རང་ངོས་ནས་གྲུབ་པ་ཅིག་རྩ་བ་ཉིད་ནས་ཡོད་མ་འདུག་རྣམ་རྟོག་གིས་བཏགས་པ་རེད་ལབ་པས་ན། ག་རེ་མ་འཐད་པ་རེད། འཐད་ཀྱི་འདུག་ག་ཅིས་མི་འཐད། རྣམ་རྟོག་ཡིན་ཞེས་ཅིས་མི་འཐད། རྣམ་རྟོག་གིས་བཏགས་པ་རེད། རྟོག་པས་བཏགས་པ་རེད། བློས་བཞག་པ་རེད། དེ་དང་དེའོ་ཟེར་བློས་བཞག་པ་ཅིག་མ་གཏོགས་ཚུར་ངོས་ནས་གྲུབ་པ་རྩ་བ་ཉིད་ནས་མི་འདུག་ག་ད་དེ་གི་བྱས་ཙང་ཚུར་ངོས་ནས་གྲུབ་པ་རྩ་ནས་མེད་དེ་ཉིད་ཀྱིས་རང་ངོས་ནས་གྲུབ་པའི་སྟོང་པ་དེ། ད་གོ་བ་ཆགས་མ་མྱོང་གི་ཕྱི་རོལ་པ་དང་རང་སྡེ་བྱེ་བྲག་སྨྲ་བ་ལ་སོགས་པ་དེ་ཚོ་གིས་ད་འཇིགས་པ་མེད་པ་ཅིག་ལ་འཇིགས་པ་བྱས་ནས་དེ་ཚོ་ལ་བྲོ་བ་མྱོང་ཡོད་མ་རེད། བྲོ་བ་མ་མྱོང་ཙང་ད་ཁྱེད་རང་ལ་ཡང་སྟོང་པ་ཉིད་ཀྱི་དོན་དག་དེ་ངས་ཡག་པོ་བཤད་ཀྱི་ཡིན། ཁྱེད་ཉན་པར་བྱའོ་ཟེར། ད་ཉན་པ་པོ་བསྐུལ་བ་དེ་ཡིན་ས་རེད། ཉན་པ་པོ་བསྐུལ་བ། ད་དེའི་གཞུག་གུ་དེ་ལ་ད་སྡོམ་བརྒྱབ་པས་ན། ད་ང་ཚོ་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་ཟེར་གཉིས་བཤད་ཀྱི་ཡོད་རེད་བ། གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་ཟེར་གཉིས་བཤད་པའི་ནང་ནས། ད་གང་ཟག་བདག་མེད་ཟེར་ཡ་དེ་ག་འདྲ་ཅིག་རེད། ཆོས་ཀྱི་བདག་མེད་ག་འདྲ་ཟེར། ད་གང་ཟག་བདག་མེད་དེ་བཤད་ཡོང་དུས་ག་ལ། གང་ཟག་བདག་མེད། གང་ཟག་རང་ངོས་ནས་གྲུབ་པ་བཀག་ཡག་གི་གཞུང་དེ་དེ་རེད། སྐྱེས་བུ་བསམ་མེད་ཆུ་མ་ཡིན། སྐྱེས་བུ་བསམ་མེད་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ནི་སྐྱེས་བུ་གང་། བྱས་ཙང་ད་གང་ཟག་ཟེར་ཡ་དེ་བཙལ་ག་ཕྱིན་པས་ན་གང་ཟག་རང་ངོས་ནས་གྲུབ་པ། རང་ངོས་ནས་གྲུབ་པ་ཅིག་རྙེད་ཡོད་མ་རེད། དཔེར་ན་ང་ཚོ་གང་ཟག་ཟེར་ཡ་དེ་དཔེར་ན་ས་དང་ཆུ་དང་མེ་དང་རླུང་དང་དེ་འདྲས་ཀྱི་ཁམས་ལ་བརྟེན་ནས་ང་ཚོ་ལུས་རྟེན་དེ་གྲུབ་ཀྱི་ཡོད་རེད། རྣམ་ཤེས་ལ་བརྟེན་ནས་ང་ཚོ་ལུས་རྟེན་དེ་གྲུབ་ཀྱི་ཡོད་རེད་བ། ཡིན་ན་ཡང་དེ་ཚོ་གང་ག་རེ་རེ་ནས་བཙལ་ག་ཕྱིན་པས་ན་སྐྱེས་བུ་ཟེར་ཡ་དེ་ས་རེད་པས། ས་དེ་སྐྱེས་བུ་རེད་པས། ཆུ་དེ་སྐྱེས་བུ་རེད་པས། མེ་དེ་སྐྱེས་བུ་རེད་པས། རླུང་དེ་སྐྱེས་བུ་རེད་པས། ནམ་མཁའ་སྐྱེས་བུ་རེད་པས་ཟེར་ན་མ་རེད། རྣམ་ཤེས་དེ་ཡང་སྐྱེས་བུ་རེད་ཟེར་ན་མ་རེད། ད་གང་ནས་རྣམ་ཤེས་ཀུན་མེད་ན། ཨ་ནི་སྐྱེས་བུ་ཟེར་ཡ་དེ་ག་པར་འདུག་གས་ལབ་པས་ན། ད་གང་ཟག་ཟེར་ཡ་དེ་ག་པར་འདུག་གས། དེ་ལས་གཞན་ནི་སྐྱེས་བུ་གང་། ད་དེའི་གཞུག་གུ་ལ་ད་སྡོམ་རྒྱག་ཡོང་དུས། གང་ཟག་ཟེར་ཡ་དེ་དེ་འདྲ་ཅིག་རེད། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཀུན་མིན་ན། ཡང་དག་མ་ཡིན། ཡང་དག་མ་ཡིན་ཇི་ལྟ་བ། བྱས་ཙང་སྐྱེས་བུ་ཟེར་ཡ་དེ་ཁོ་རང་གི་སྒྲུབ་བྱེད་ཀྱི་རྒྱུ་དེ་ཚོ་ཆ་ཚང་དུ་སྐྱེས་བུ་མ་རེད། ཡིན་ན་ཡང་སྐྱེས་བུ་ཟེར་ཡ་དེ་ག་འདྲ་ཞིག་བཞག་དགོས་ལབ་ན་ཁམས་དྲུག་འདུས་པ་ལ་བརྟེན་ནས་བཞག་ཙམ་ཅིག་གྲུབ་ཙམ་ཅིག་རེད། ད་ཁམས་དྲུག་ཟེར་དུས་ས་ཆུ་མེ་རླུང་ནམ་མཁའ་རྣམ་ཤེས། འོ་དེ་དྲུག་འདུས་ཙམ་གྱིས་ད་གང་ཟག་ཅིག་འདུས་པ་ལ་བརྟེན་ནས་གྲུབ་ཙམ་ཅིག་རེད་མ་གཏོགས་དེ་རེ་རེ་ནས་སྐྱེས་བུ་མ་རེད། རེད་བ། དེའི་གསེབ་ནང་ལོགས་ལ་སྐྱེས་བུ་ཡོད་མ་རེད། ད་སྐྱེས་བུ་ཟེར་ཡ་དེ་དེ་འདྲའི་ཅིག་གི་རྒྱུ་ཚོགས་དེ་ཚང་ཙམ་རྒྱུ་ཚོགས་དེ་གྲུབ་ཙམ་ལ་འདུས། ག་རེ་ཟེར་བ་ད་སྐྱེས་བུ་ཁམས་དྲུག་འདུས་པ་ལ་བརྟེན་ནས་དེ་ནས་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཅིག་གྲུབ་བསྡད་པའི་གི་གང་ཟག་ཅིག་རེད། དེ་ཡིན་དུས་ཡང་དག་མ་ཡིན་ཇི་ལྟ་བ་ཟེར་དུས་ཚུར་ངོས་ནས་གྲུབ་ཡོད་མ་རེད། རྒྱུ་རྐྱེན་དེ་ཚོ་ཚོགས་པ་ལ་བརྟེན་ནས་གྲུབ་ཙམ་ཅིག་དེ་ནས་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཅིག་རེད་མ་གཏོགས་གང་ཟག་ཟེར་ཡ་དེ་གཅིག་གི་ཚུར་ངོས་ནས་གྲུབ་བསྡད་པ་ཡང་དག་པར་གྲུབ་བསྡད་པ་ཅིག་རེད་པས་ཟེར་ན་མ་རེད། ད་ཡང་དག་པ་ཅིག་གྲུབ་པ་ཡིན་ན་ག་འདྲ་ཅིག་དགོས་པ་ལབ་ན། ད་ནི་ཁམས་རེ་རེ་ནས་གང་ཟག་རེ་རེ་བཞག་དགོས་ཅིག་རེད། ད་ས་ཁམས་ཆུ་ཁམས་མེ་ཁམས་རླུང་ཁམས་ནམ་མཁའི་ཁམས་རྣམ་ཤེས་ཀྱི་ཁམས་ཟེར་རེ་རེ་ལ་ཡང་ད་ཅིག་གི་གང་ཟག་བཞག་དགོས་ཅིག་དེ་བྱས་ན་གང་ཟག་དེ་ལ་ཡང་མང་པོ་ཐལ་བའི་ཐལ་བ་དབུ་མ་འཇུག་པ་ནང་བཏང་བ་ནང་བཞིན་ཡིན་དགོས་རེད་བ། དེ་རེད། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་བྱས་ཡང་དག་ཉིད་དུ་མེད་ཟེར། དེ་བྱས་ཙང་ཁམས་རེ་རེ་འདུས་ནས། ས་ཁམས་ཆུ་ཁམས་མེ་ཁམས་རླུང་ཁམས་ནམ་མཁའི་ཁམས་རྣམ་ཤེས་ཀྱི་ཁམས་རེ་རེ་འདུས་པ་ལ་བརྟེན་ནས་གང་ཟག་གྲུབ་པ་རེད་མ་གཏོགས་གང་ཟག་ཟེར་དེ་ཡུལ་དུས་ནས་གྲུབ་པ་རྩ་ནས་མ་རེད། འོ་ད་དེ་བར་དུ་ལ་ཡ། དེ་བར་དུ་རྩ་བ་81བར་དུ་ལ་ཡ་ད་བཞག་ཤེས་ན་འགྲིག་ས་རེད། གང་ཟག་རང་ངོས་ནས་གྲུབ་པ་དགག་པ། དེ་བར་དུ།